2024ལོའི་ཟླ་བ་3པའི་ཚེས་26ཉིན་ཟློས་གར་ཆུ་བཞི་སྒང་དྲུག་གི་དབུ་རྒྱུན་རྣམ་པ་གཉིས་གཞུང་འབྲེལ་འཚམས་གཟིགས་སྐབས་ཀྱི་མཛད་རིམ་ཁག་གཤམ་གསལ། མཛད་རིམ་དང་པོ་ཕྱག་ཚོད་10པའི་ཐོག་སྲས་རྣམ་གཉིས་དང་སྐུ་མགྲོན་རྣམ་པ་བཞུགས་གྲལ་དུ་འཁོད་རྒྱུ། མཛད་རིམ་གཉིས་པ་ཕྱག་ཚོད་10དང་15ཐོག་མཆོད་མེ་ཞལ་ཕྱེ་དང་སྐུ་པར་ལ་མཇལ་དར་ཕུལ་རྒྱུ། མཛད་རིམ་གསུམ་པ་ཇ་དང་འབྲས་སིལ་འདེགས་འབུལ་ཞུ་རྒྱུ། མཛད་རིམ་བཞི་པ་སྡེ་དགེ་ས་གནས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་ཐུབ་བསྟན་ལྷུན་རྫོགས་ནས་གསུང་བཤད་གནང་རྒྱུ། མཛད་རིམ་ལྔ་པ་སྡེ་དགེ་ས་འཐུས་ཚོགས་གཙོ་ཆུ་བཞི་སྒང་དྲུག་དབུ་རྒྱུན་ཟུར་པ་ཚེ་རིང་རྡོ་རྗེ་མཆོག་ནས་གསུང་བཤད་གནང་རྒྱུ། མཛད་རིམ་དྲུག་པ་ནང་ཆེན་ས་འཐུས་ཚོགས་གཙོ་དཔོན་སློབ་ཚེ་དབང་སྐལ་བཟང་མཆོག་ནས་གསུང་བཤད་གནང་རྒྱུ། མཛད་རིམ་བདུན་པ་ལི་ལི་ཚོགས་པའི་ཚོགས་གཙོ་ཀརྨ་བསམ་གྲུབ་མཆོག་ནས་གསུང་བཤད་གནང་རྒྱུ། མཛད་རིམ་བརྒྱད་པ་དབུ་རྒྱུན་བྱང་ཆུབ་རིན་ཆེན་མཆོག་ནས་གསུང་བཤད་གནང་རྒྱུ། མཛད་རིམ་དགུ་པ་དབུ་རྒྱུན་ཆུ་སྒང་ཤེས་ཡོན་འགན་འཛིན་སྐལ་བཟང་ཤེས་རབ་མཆོག་ནས་གསུང་བཤད་གནང་རྒྱུ། མཛད་རིམ་10པ་སྲས་འཆི་མེད་རྡོ་རྗེ་མཆོག་ནས་དབུ་རྒྱུན་ཤེས་ཡོན་འགན་འཛིན་སྐལ་བཟང་ཤེས་རབ་ལ་གཟེངས་རྟགས་ཕུལ་རྒྱུ། མཛད་རིམ་11སྲས་འཇམ་དབྱངས་རྒྱལ་མཚན་མཆོག་ནས་དབུ་རྒྱུན་བྱང་ཆུབ་རིན་ཆེན་ལ་གཟེངས་རྟགས་ཕུལ་རྒྱུ། མཛད་རིམ་12མི་མང་ནས་དྲི་བ་དྲིས་ལན། མཛད་རིམ་13ནང་ཆེན་ས་གནས་ཆུ་བཞི་སྒང་དྲུག་ཚོགས་གཙོ་འཕྲིན་ལས་རྡོ་རྗེ་མཆོག་ནས་ཐུགས་རྗེ་ཆེ་ཞུ་རྒྱུའི་གསུང་བཤད་གནང་རྒྱུ་བཅས་མཛད་རིམ་དེ་ལ་གྲུབ་པ་ཡིན། མཛད་རིམ་དང་པོ་ནི་ཆུ་ཚོད་10པའི་ཐོག་སྲས་རྣམ་གཉིས་དང་སྐུ་མགྲོན་རྣམ་པ་བཞུགས་གྲལ་དུ་འཁོད་རྒྱུ། ཨ་ནི་མཛད་རིམ་འོ་འདི་གྲུབ་པ་རེད། མཛད་རིམ་གཉིས་པ་འདི་ཨ་ནི་ཕྱག་ཚོད་10དང་15ཐོག་མཆོད་མེ་ཞལ་ཕྱེ་དང་སྐུ་པར་ལ་མཇལ་དར་ཕུལ་རྒྱུ། བློན་མཆོག་ནས་གསུང་བཤད་གནང་རྒྱུ། ཕེབས་པའི་མི་སེར་རྣམ་པ་གཉིས། ནས་ས་གནས་ཆོས་ཁོངས་ནས་ཤེས་ཡོན་འགན་འཛིན་ཀརྨ་སྐལ་རབ་ལགས་དང་། ས་གནས་ཀྱི་འཐུས་ཚོགས་ནས་བྱང་ཆུབ་རིན་ཆེན་ལགས་རྣམ་པ་གཉིས། ནས་ཚོགས་པ་ཁག་གི་ཚོགས་གཙོ་རྣམ་པ། དེ་ནང་བཞིན་གྱི་ནས་ད་ལྟ་ཚོགས་པའི་ནས་ཚོགས་གཙོ་ཟུར་པ། རྒན་འཁོགས་ཟུར་པ། ཆོས་འཁོར་སྒྲུབ་ཁག་ནང་གི་རྒྱུན་ལས་རྣམ་པ། མི་མང་རྣམ་པ། ཡོངས་སུ་རྫོགས་པ་ཚང་མ་དེ་རིང་འདིར་ཕེབས་པ་དེ་ལ་ང་ཚོ་ཆོས་འཁོར་སྒྲུབ་ཁག་གསུམ་གྱི་ཚབ་བྱས་ནས་ཚང་མ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་དེ་རིང་འདིར་ཁོང་རྣམ་པ་གཉིས་ནས་སྤྱིར་བཏང་དེ་ལོ་རྟག་པར་ཆོས་འཁོར་སྒྲུབ་ཀྱི་དབུས་ནས་དེ་ནས་ས་གནས་ཚང་མ་གཟིགས་སྐོར་དང་ལྟ་སྐོར་བྱས་ནས་ཚང་མ་ཕེབས་དགོས་རེད། ཨ་ནི་ད་ལོའི་གི་རིང་དེ་ལ་ཁོང་རྣམ་པ་གཉིས་འདིར་ང་རང་ཚོ་ས་གནས་ལ་ཕེབས་ནས་ནས། འདི་བྱས་ནས་ག་ཟེར་བ་ད་ལྟ་སྐོར་དང་དེ་འདྲ་དེ་འདྲ་བྱས་ན་ད་ཁོ་རྡོག་རྡོག་དེ་གཉིས་གཅིག་པ་ཆགས་བསྡད་དེའི་སྐབས་དེ་ལ་ལས་དཀའ་ངལ་གདོང་ལེན་དངོས་གནས་ཁོ་རང་འདི་མེད་པའི་འདྲ་མི་འདྲ་ཁོ་རང་དཀའ་ངལ་མང་པོ་འཕྲད་ནས་དེའི་ནང་ལས་ནས་ག་རེ་ཡིན་གོ་གཅིག་དཀའ་ངལ་དེ་ཚོ་གདོང་ལེན་བྱེད་མཁན། བི་རི་དེ་ནོ། དེ་འདྲས་ཅིག་བཤད་ཐུབ་ན་དེ་དཔེ་མི་སྲིད་ཡག་པོ་འདུག་ཞུ་བས་དེ་ལྟ་ནས་ཡང་མང་པོ་བཤད་ནས་དུས་ཚོད་པ་ཡི་ཐུགས་རྗེ་ཆེ། ཐུགས་རྗེ་གནང་། དེ་ནས་མཛད་རིམ་ལྔ་པ་སྡེ་དགེ་ས་གནས་སྡེ་དགེ་ས་འཐུས་ཚོགས་གཙོ་ཆུ་བཞི་སྒང་དྲུག་དབུ་རྒྱུན་ཟུར་པ་ཚེ་རིང་རྡོ་རྗེ་མཆོག་ནས་གསུང་བཤད་གནང་རྒྱུ། སྡེ་དགེ་དཔལ་ལྡན་ལྷ་མོ་གླིང་གི་ཚོགས་ཁང་འདིའི་ནང་ལ་ཆེད་དུ་ཕེབས་པའི་གི་མདོ་ཁམས་ཆུ་བཞི་སྒང་དྲུག་གི་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་དབུ་རྒྱུན་རྣམ་པ་གཉིས། གཉིས་ནང་ནས་ཨ་ནི་ཤེས་ཡོན་འགན་འཛིན་ཀརྨ་ཤེས་རབ་མཆོག་དང་། ད་ག་ནང་བཞིན་གྱི་བྱ་སྤྱོད་རིན་ཆེན་རྣམ་པ་གཉིས། ད་རེས་དེ་ཚོགས་ཁང་འདི་ནང་དམིགས་བསལ་གྱི་ང་ཚོས་དུས་ཚོད་བཏོན་བྱས་ནས་ཆེད་དུ་ཕེབས་པའི་ང་རང་ཚོ་སྡེ་དགེ་ཚོགས་པའི་འདི་གི་སྲོལ་འཛིན་སྲས་འཆི་མེད་རྡོ་རྗེ་མཆོག་ཨ་ནི་ནང་ཆེན་ས་གནས་ཀྱི་ཨ་ནི་སྲོལ་འཛིན་སྲས་འཇམ་དབྱངས་ལགས་མཆོག་ནང་ཆེན་ས་གནས་རྒྱུན་ལས་བྱས། ད་ག་ནང་བཞིན་གྱི་ང་ཚོ་དེ་ད་རེས་ཀྱི་ཚོགས་ཁང་འདི་ནང་ལ་ཡང་ང་རང་ཚོ་ས་གནས་འགོ་འཛིན་ཟུར་པ་དང་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་ཟུར་པ་རྣམ་པ་གཉིས་ཡང་དེར་བཞུགས་བཞག་མཉམ་པོ་ལ་ད་ལྟ་ང་ཚོ་དེ་ཆུ་བཞི་སྒང་དྲུག་གི་དམག་མི་ཟུར་པ་འཇིགས་དགའ་ལགས་ཡང་དེར་བཞུགས་ཡོད་རེད། དེ་ངས་དབུ་རྒྱུན་ལས་རྣམ་པ་གཉིས་ལ་ངོ་སྤྲོད་ཞུས་ན་དྲན་སོང་། ད་ལྟའི་དུས་ཚོད་ལ་དེ་དུས་ཚོད་ཀྱི་དཀའ་ལས་སྐྱབས་བྱ་ལས་ཀྱི་མི་ཐོག་ཅིག་ད་ལྟ་དེ་ད་ལྟ་བཞུགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་འདི་ཡི་ཚོགས་ཁང་འདིའི་ནང་ལ་ད་ལྟ་ས་གནས་རྒྱུན་ལས་རྣམ་པ་གསུམ་གྱི་རྒྱུན་ལས་རྣམ་པ་དང་། ཨ་ནི་ང་རང་ཚོ་སྡེ་ནང་གསུམ་སྡེ་ནང་གཉིས་དང་། ཨ་ནི་ལི་ལི་ཚོགས་པའི་གི་ཚོགས་མི་རྣམ་པ་ཡང་དེ་ཕེབས་བསྡད་ཡོད་རེད། བྱེད་དུས་སྐབས་སུ་ངས་སྡེ་དགེ་དང་ནང་ཆེན་གྱི་ས་གནས་འཐུས་ཚོགས་ཀྱི་ཚོགས་གཙོའི་གི་ངོ་བོ་ནས་ཨ་ནི་རྣམ་པ་གཉིས་ལ་ད་རིང་དེ་བི་རི་གཞིས་ཆགས་འདི་གི་ནང་ལ་འཚམས་གཟིགས་ཕེབས་པ་ལ་རྣམ་པ་གཉིས་ལ་སྙིང་ཐག་པ་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་བ་ཡིན། དེ་ནས་ད་ངས་མང་པོ་ཞུ་དགོས་ཡ་གི་མེད། རྣམ་པ་གཉིས་ད་རིང་དེ་ཕེབས་འོང་དུས་སྐབས་སུ་ས་གནས་འཐུས་ཚོགས་ཀྱི་ངོས་ནས་འཚམས་འདྲི་ཞུ་ཡ་གཅིག་མ་གཏོགས་དམིགས་བསལ་ཞུ་དགོས་ཡ་ཅིག་གི་མེད། ད་ཡིན་པ་ཡིན་ན་དེ་དབུ་རྒྱུན་ལས་རྣམ་པ་གཉིས་ད་རིང་དེ་ཕེབས་ཡོད་རེད། ཨ་ནི་སྔོན་མ་འདྲ་བྱས་ན་ང་ཡང་ཆུ་བཞི་སྒང་དྲུག་རྒྱུན་ལས་ཅིག་ཆགས་ན་འཚམས་གཟིགས་འགྲོ་མཁན་མང་ཤོས་ཅིག་ནང་ནས་ཆགས་བསྡད་ཡོད། དེ་དུས་སྐབས་སུ་ཡང་དེ་དུས་ཡང་ས་གནས་གྲོས་ཚོགས་ཚོགས་གཙོའི་དང་དེ་འདྲའི་གི་བཀའ་མོལ་གནང་དུས་སྐབས་སུ་དེ་གི་ཆུ་བཞི་སྒང་དྲུག་འཚམས་གཟིགས་ཕེབས་བྱས་དུས་དེ་དམིགས་བསལ་གྱི་ཆེ་མཐོང་ཅིག་སླེབས་ཀྱི་ཡོད་པའི་གི་ངོ་བོ་ཐོག་ནས་ནི་ཁ་སང་ས་གནས་གྲོས་ཚོགས་ཚོགས་ཀྱི་ ཨ་ནི་སྐད་ཆ་བཤད་ཀྱི་ཡིན་ཟེར་ལབ་ནས་ས་གནས་རྒྱུན་ལས་རྣམ་པ་ལ་ཡང་དེ་འདྲ་ཞུས་བྱས་ནས་རྣམ་པ་ཚོར་གོ་སྐབས་སྤྲད་པ་དེ་ལ་ངས་ས་གནས་རྒྱུན་ལས་ཚོ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་དེ་ཡིན། ད་ད་རིང་དེ་ངེད་ཀྱིས་མང་པོ་ཞུ་གི་ཞུ་མི་དགོས་པའི་ཐོག་ནས་ད་ལྟ་ང་ཚོའི་ས་གནས་ཚོགས་གཙོའི་ངོས་ནས་ཞུ་བ་དེ་རེད། འདིར་འཚམས་གཟིགས་ཕེབས་དུས་སྐབས་སུ་ནི་ས་གནས་ཀྱི་མི་མང་གི་དཀའ་ངལ་བདེ་སྡུག་ང་ཚོ་ཆུ་བཞི་སྒང་དྲུག་ངོས་ནས་ཨ་ནི་ག་རེ་གནང་ཐུབ་ཀྱི་འདུག་ག་རེ་བྱེད་ཐུབ་ཡ་འདུག་དེ་གའི་གྲས་དེ་ད་ལྟ་གཅིག་བྱས་ན་ཨ་ནི་དེ་བ་དེ་ནང་ལ་དྲི་བ་དྲིས་ལན་འདུག་དྲི་བ་དྲིས་ལན་གྱི་ནང་ལོགས་ལ་གཅིག་བྱས་ན་བདེ་སྡུག་དཀའ་ངལ་དང་དེ་ཞུས་ཡོད་པ་དེ་གའི་དེ་ལ་ཚིག་ཐོག་བཅོས་བྱས་ནས་ཨ་ནི་མ་འོངས་པ་ལ་ག་རེ་ཡར་རྒྱས་གཏོང་དགོས་འདུག་གཟིགས་དགོས་ཡ་དེ་གཅིག་བྱས། དེ་ག་ནང་བཞིན་གྱི་ད་ང་ཚོ་དེ། སྡེ་དགེ་གཞིས་ཆགས་འདི་ལ་བརྩིས་པ་ཡིན་ན། ཨ་ནི་ད་གིན་གོང་དུ་འགྲེལ་བཤད་ཞུ་བ་ནང་བཞིན་རེད། ཨ་ནི་རྒྱ་བོད་རྣམ་རྒྱལ་རྡོ་རྗེ་གི་དབུ་ཁྲིད། དེ་ག་ནང་བཞིན་གྱི་སྲས་དོན་ཡོད་ཀྱི་མཇུག་སྐྱོང་། ད་ལྟའི་དུས་ཚོད་ལ་སྲས་འཆི་མེད་རྡོ་རྗེ་མཆོག་གིས་ཨ་ནི་གཞིས་ཆགས་འདི་མུ་མཐུད་ནས་སྟངས་འཛིན་གནང་བསྡད་པ་གི་གནས་སྟངས་ཆགས་བསྡད་ཡོད་རེད། ཨ་ནི་གཞིས་ཆགས་དེ་འགོ་བཙུགས་པའི་ཐོག་ནས་ཁྱེད་རང་གི་རྒྱ་བོད་རྣམ་རྒྱལ་རྡོ་རྗེ་ལ་བྱས་པ་ཡིན་ན་ཨ་ནི་ཆུ་བཞི་སྒང་དྲུག་ཨ་ནི་ཨ་ནི་མགོན་པོ་བཀྲ་ཤིས་དང་དཔུང་དང་དཔུང་སྒྲིག་བྱས་ནས་ཨ་ནི་གཞིས་ཆགས་དེ་འདྲའི་གི་མི་སྣ་ཞིག་ཆགས་བསྡད་ཡོད་རེད། དེ་མ་ཟད་སྲས་དོན་ཡོད་ཡོད་པ་ཡིན་ན་ཨ་ནི་ཕ་གིའི་ཀེམ་ཧིལ་གྱི་མི་ཚོ་བྱས་ཨ་ནི་བོད་ནང་མ་འཆམ་པ་གཉིས་ཀྱི་བླ་དཔོན་གཉིས་ཀྱི་དེ་གོང་མ་དེ་ད་ལྟའི་དུས་ཚོད་ལ་སྲིད་བློན་གཉིས་ཀྱིས་ཨ་ནི་ཆུ་བཞི་སྒང་དྲུག་དེ་ལ་རྒྱབ་སྐྱོར་ཤུགས་ཆེན་པོ་གནང་བསྡད་ཀྱི་ཡོད་པ་དེ་ངས་ངོ་སྤྲོད་ཅིག་ཞུ་ན་ར་རེད་སོང་། དེ་ག་ནང་བཞིན་གྱི་ཨ་ནི་མ་འོངས་པ་ལ་ཡིན་ན་ཨ་ནི་དབུས་རྒྱུན་ལས་རྣམ་པ་ཚོ་གིས་སྡེ་དགེ་གཞིས་ཆགས་འདི་དང་ནང་ཆེན་གཞིས་ཆགས་འདི་ལ་སླེབས་དུས་ཨ་ནི་ཚོར་བ་གཞན་དག་དང་མ་འདྲ་བའི་གཞིས་ཆགས་གཞན་དག་དང་མ་འདྲ་བའི་ཚོར་བ་ཅིག་འདུག་བསམ་པའི་ཚོར་སྣང་དེ་འདྲ་ཅིག་སླེབས་དགོས་ཡོད་རེད། ཁྱེད་སྐུ་ཉིད་ཀྱི་དོན་ནས་འདི་ནས་མར་བཀའ་མོལ་གནང་། ཨ་ནི་ང་ཚོས་དེ་མཐའ་མ་དེ་ལ་ངས་ཞུ་ཡ་གཅིག་ལ་ང་ཚོ་དེ་འདི་སྡེ་དགེ་གཞིས་ཆགས་དང་ནང་ཆེན་གཞིས་ཆགས་ཀྱི་གཙོ་བོ་དཀའ་ངལ་གཙོ་བོ་ར་དེ་རང་བཙན་རང་གི་ཚང་མ་ཆགས་ཀྱི་ཡོད་ཅིག་རེད། དེའི་ཆུ་བཞི་སྒང་དྲུག་རྒྱུན་ལས་ཀྱི་ཨ་ནི་ཐུགས་ལ་བཞག་རོགས་བྱེད་ཟེར་ནས་འོ་དེ་གཅིག་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་དྲི་བ་དྲིས་ལན་ནང་ལ་ཡང་བཀའ་མོལ་དེ་འདྲ་ལས་ཞུ་དེ་ཡིན་དུས་ཅིག་བྱེད་པ་བྱེད། ཨ་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཐོག་མ་དེ་ལ། ཐུགས་རྗེ་གནང་། མཛད་རིམ་དྲུག་པ། ལི་ལི་ཚོགས་པའི་ཚོགས་གཙོ་ཀརྨ་བསམ་གྲུབ་མཆོག་ནས་གསུང་བཤད་གནང་རྒྱུ། ད་དེ་རིང་འདི་གའི་གི་སྲས་རྣམ་པ་གཉིས་དབུས་པའི་གི་ཨ་ནི་བིརི་སྡེ་དགེ་ནང་ཆེན་ས་གནས་ཀྱི་དོན་གྲུབ་ཀྱི་ཚོགས་གཙོ། དེ་ག་ནང་བཞིན་གྱི་དེ་ནི་སྡེ་དགེ་ནང་ཆེན་ལི་ལི་ས་གནས་ཨ་ནི་ཆུ་སྒང་གི་ཨ་ནི་ཚོགས་གཙོ་རྣམ་པ་དང་། ཨ་ནི་དེ་ག་ནང་བཞིན་གྱི་ད་དམིགས་བསལ་གྱི་ཨ་ནི་ས་གནས་འདིར་ཕེབས་པའི་གི་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་དབུས་རྒྱུན་ལས་ཀྱི་ཨ་ནི་ཚོགས་མི་རྣམ་པ་གཉིས་ཨ་ནི་ས་གནས་འདིར་ཕེབས་པ་ལ་ཡང་ངས་ལི་ལི་ཚོགས་པའི་གི་ཨ་ནི་ངོས་ནས་བྱོན་པ་ལེགས་སོ་དང་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་སྤྱིར་བཏང་གི་ང་ཚོ་ག་ཟེར་བ་རེད། མདོ་ཁམས་ཆུ་བཞི་སྒང་དྲུག་དབུས་ཀྱི་ཨ་ནི་མི་སུ་འདྲ་ཞིག་ས་གནས་འདི་ལ་ཕེབས་པ་ཡིན་པ་ཡིན་ན། ང་རང་ཚོ་མི་མང་གི་ངོས་ནས་ཨ་ནི་དེ་ཚོ་ལ་ཡང་ཆ་ཤས་ལེན་དགོས་དེ་ཧ་ཅང་གི་གལ་ཆེན་པོ་ཞིག་མཐོང་བསྡད་ཀྱི་ཡོད། དེ་འདྲ་སོང་ཙང་ད་འདི་གི་ཐོག་ལ་རྒྱུ་མཚན་རོབ་ཙམ་ཞིག་མར་ཞུས་པ་ཡིན་ན། ཨ་ནི་ང་རང་ཚོ་ཕྱི་ལོ་1959ལོ་ཨ་ནི་བོད་ས་ཡོངས་རྫོགས་ཨ་ནི་རྒྱ་གི་རྒྱ་མ་དགྲ་བོ་རྒྱ་ནག་གི་འོག་ཏུ་ཤོར་བྱས། ཨ་ནི་དམྱལ་བ་མི་ཡུལ་དུ་སླེབས་པ་ལྟ་བུའི་གི་ཨ་ནི་སྡུག་བསྔལ་ཞིག་མྱངས་ཡོད་རེད། སྐབས་དེ་དུས་ལ་ཨ་ནི་རྫ་ས་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱིས་དབུ་ཁྲིད་བྱས། ཨ་ནི་ཁམས་པའི་དཔའ་རྒོད་མང་པོ་ཞིག་གིས་ཨ་ནི་ངལ་བ་ཁྱད་དུ་བསད་དཀའ་ངལ་དང་དུ་བླངས་ནས། ཨ་ནི་རྒྱལ་བོ་དགྲ་ནག་ལ་ཡང་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་གི་ཕར་རྒོལ་དུ་བྱས་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ང་ཚོ་གི་ད་འདི་ཚོ་ལ་ཡ་གི་བཀའ་དྲིན་དང་ཨ་ནི་ཅིག་རྗེས་དྲན་གྱི་ཐོག་ནས་ཨ་ནི་ཅིག་མདོ་ཁམས་ཆུ་བཞི་སྒང་དྲུག་གི་ཨ་ནི་ཚོགས་སྡེ་གི་ངོས་ནས་ཡང་ལས་འཛིན་ ལས་འགན་ནི་ང་ཚོ་ག་རེ་ཆེ་འབྲིང་ཆུང་གསུམ་ག་འདྲ་ཞིག་ཡིན་པ་ཡིན་ན་ཡང་དེ་ཚོ་ལ་ཡང་ཅིག་ང་ཚོ་དྲན་གསོ་བྱས་བྱས་ནས་ཨ་ནི་མཉམ་ཞུགས་བྱེད་དགོས་དེ་ཚོ་ཧ་ཅང་གི་གལ་ཆེན་པོ་མཐོང་གི་ཡོད་ཞུ་འདོད་དེ་ཅིག་བྱུང་། ཨ་ནི་དེ་ཙམ་མ་ཡིན་པར་ད་ང་རང་ཚོ་ག་རེ་ཟེར་དགོས་རེད། བོད་མི་ཡོངས་ཀྱི་ཨ་ནི་ལྟ་བའི་མིག་རེད། ཁོག་པའི་སྙིང་ལྟ་བུ་ཨ་ནི་ང་ཚོ་གི་རྒྱལ་བ་དོན་གྱི་བདག་པོ་མཆོག་ཨ་ནི་རྒྱ་གར་འཕགས་པའི་ཡུལ་དུ་ཡང་གདན་འདྲེན་ཞུ་ཐུབ་པ་དེ་ཡང་ཨ་ནི་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་གྱི་དེ་ནི་རྫ་ས་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱིས་དབུ་ཁྲིད་པའི་དེ་ནི་ཁམས་པའི་ཕ་རྒོད་ཚོ་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཨ་ནི་རྒྱ་གར་འཕགས་པའི་ཡུལ་དུ་གདན་འདྲེན་ཞུ་ཐུབ་པ་བྱུང་ཡོད། སྐུ་མདུན་ཞུ་གི་དེ་ཚོ་གལ་ཆེན་པོ་རུ་མཐོང་གི་ཡོད། དེ་འདྲ་ཅིག་ཞུ་འདོད་བྱུང་། དེ་ཙམ་མ་ཡིན་པ་ཨ་ནི་ང་ཚོ་རྒྱ་གར་འཕགས་པའི་ཡུལ་དུ་ཡང་འབྱོར་བའི་རྗེས་སུ་ཨ་ནི་ཡང་ཅིག་ང་རང་ཚོ་བཙན་བྱོལ་གཞུང་ཟེར་ཏེ་ཚོགས་པ་ཞིག་བཙུགས། དེའི་འོག་ཏུ་ལ་ཡང་ང་རང་ཚོ་ཅིག་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས་ལམ་ལུགས་ལུགས་སྲོལ་ཚང་མ་ལ་ཡང་ཅིག་སློབ་སྦྱོང་བྱས་ཡོད་པ། དེའི་སློབ་སྦྱོང་བྱེད་པའི་སྐབས་སུ་ཡིན་ན་ཡང་ཨ་ནི་ཅིག་གི་ང་རང་ཚོ་མདོ་ཁམས་རྒྱ་ཆེའི་མི་མང་ལ་ཡང་མདོ་ཁམས་ཆུ་བཞི་སྒང་དྲུག་གི་ངོས་ནས་ཨ་ནི་ཅིག་སློབ་ཡོན་དེ་འདྲ་ཞིག་ཐོབ་ཀྱི་ཡོད་རེད་ལ། དེ་ཙམ་མ་ཡིན་པར་རྒན་རབས་པ་རྣམ་པ་ལ་ཡིན་ན་ཡང་ཅིག་གསུང་ཡོན་དེ་འདྲ་ཞིག་གནང་གི་ཡོད་རེད། དེ་ཚོ་གི་བཀའ་དྲིན་ལ་བརྟེན་ནས་ཨ་ནི་ང་ཚོ་མི་མང་རྣམ་པས་ཀྱིས་ཨ་ནི་ཅིག་ཐུགས་ཁུར་དང་རྒྱབ་སྐྱོར་ཨ་ནི་ཕྱར་གྲུ་མཉམ་འདེགས་ཞུ་དགོས་ཀྱི་འདུག་ཟེར་དེ་འདྲ་ཅིག་ཞུ་འདོད་བྱུང་སོང་། དེ་ནས་ད་དེ་དང་མཉམ་དུ་ད་ང་རང་ལི་ལི་ཚོགས་པའི་གི་ཚོགས་གཙོ་ཞིག་ཡིན་པའི་ཆ་ནས་ད་ལྟའི་ཆ་ལ་ཡང་ལི་ལི་ཚོགས་པའི་གི་ནང་ལོགས་ལ་ཨ་ནི་ཅིག་ང་རང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཨ་ནི་ས་གནས་དུ་ཚུགས་བསྡད་ཡོད་རེད། དེ་ཙམ་མ་ཡིན་པར་ས་གནས་དེ་ཡང་ཅིག་ཚགས་ཚུད་པོ་དང་ཨ་ནི་ཅིག་ཕྱོགས་གང་ཅིའི་གི་ཐོག་ནས་ཡང་ཧ་ཅང་གི་ཡག་པོ་ཡོད། ཨ་ནི་ད་ག་ནང་བཞིན་གྱི་ལི་ལི་ཚོགས་པའི་གི་ནང་ལོགས་ལ་ཅིག་ང་ཚོ་ག་རེ་ཟེར་བ་ད་མདོ་ཁམས་ཆུ་བཞི་སྒང་དྲུག་ལ་ཡང་ཅིག་ཕྱར་གྲུ་མཉམ་འདེགས་ཞུ་ཡས་རེད། ཕྱོགས་གང་ཅིའི་ཐོག་ནས་ཡང་ཅིག་ལྷག་བསམ་རྣམ་དག་དང་དབྱེ་བ་མེད་པའི་ཐོག་ནས་ཡང་ཅིག་ནམ་ཞག་རྒྱུན་དུ་ཨ་ནི་ཐུགས་ཁུར་བཞེས་མཁན་དེ་འདྲ་ཞིག་ཆགས་ཀྱི་ཡོད། དེ་ཡིན་དུས་ཨ་ནི་མ་འོངས་པ་ལ་ཡང་ཅིག་ཚོགས་པའི་གི་དང་འབྲེལ་བའི་ཐོག་ནས་ཡང་ཅིག་དཀའ་ངལ་ཆེ་འབྲིང་ཆུང་གསུམ་ག་རེ་ཞིག་ཡིན་པ་ཡིན་ན་ཡང་དབུ་ལ་ཡིན་པ་ཡིན་ན་ཨ་ནི་ཅིག་ཚོགས་པ་དེ་ལ་ཡང་བསམ་ཤེས་དང་ཨ་ནི་ཐུགས་ཁུར་དེ་འདྲ་ཞིག་གནང་རོགས་བྱེད་ཟེར་དེ་འདྲ་ལ་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ད་དེ་མ་གཏོགས་དམིགས་བསལ་གྱི་དེ་ནི་ངེད་ཀྱིས་ད་ཅིག་ཞུ་ཡས་དང་ཨ་ནི་ཞུ་ཐུབ་པ་དེ་འདྲ་ཞིག་ཡང་མི་འདུག་དུས་ཚོད་མི་ཆེ། དེ་འདྲ་སོང་ཙང་ཨ་ནི་ཅིག་དབུ་ཁྲིད་རྣམ་པ་གཉིས་ལ་ཡང་ས་གནས་འདི་ག་ཕེབས་པ་རེད། སླར་ཡང་ཨ་ནི་བྱོན་པ་ལེགས་སོ་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀའ་དྲིན་ཆེ་ལགས། ཕྱི་ནང་མཛད་རིམ་བདུན་པ་དབུ་དཔོན་བྱང་ཆུབ་རིན་ཆེན་མཆོག་ནས་གསུང་བཤད་གནང་རྒྱུ། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནས་ཆེས་མཆོག་ཏུ་བཀུར་འོས་པའི་གི་སྲས་རྣམ་པ་གཉིས་དང་། དེ་ནས་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་རྣམ་པ་དང་། དེ་ནས་ས་གནས་གྲོས་ཚོགས་ཀྱི་ཚོགས་གཙོ་གཙོས་པའི་གི་ད་འདི་ལ་ཕེབས་པའི་གི་མི་སྣ་རྣམ་པ་ཚང་མ་ལ། དབུས་མདོ་ཁམས་ཆུ་བཞི་སྒང་དྲུག་གི་ངོས་ནས་རེད། ང་རང་སྒེར་གྱི་ངོས་ནས་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ག་རེ་ཟེར་དགོས་རེད། ད་ང་ཚོ་ཕྱོགས་བསྐྱོད་ཕེབས་པའི་སྐབས་ལ་དབུས་ནས་ང་ཚོ་ལ་ཅིག་ད་བརྗོད་གཞི་འདྲ་པོ་ཁ་ཤས་ཅིག་གནང་བཞག་ཡོད་རེད། ཨ་ནི་ཡིན་པ་ཡིན་ན་ད་བརྗོད་གཞི་གཞིར་བཟུང་འགྲོ་བསྡད་པ་ཡིན་ན་དམིགས་བསལ་དགོས་པ་ཞིག་མཐོང་མ་སོང་། ཡིན་པ་ཡིན་ན་ད་ཁོ་ཅིག་ས་བཅད་མ་གཏོགས་ཙམ་ཞིག་ཞུ་དགོས་ཀྱི་ཡོད་དུས། དེ་ནས་སྙིང་བསྡུས་ཅིག་ཞུ་ཆོག་པ་བྱེད་ཞུ་ཡ་དེ་འདྲ་ཅིག་ཡིན། དེ་ནས་ད་ང་རང་ཚོ་རྣམ་པ་ཚོ་ཚང་མས་མཁྱེན་གསལ་རེད། དེ་ནས་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་གི་སྒྲིག་འཛུགས་ཟེར་ཡ་དེ། 1951་སྤྱི་ཟླ་6་པ་ལ་ཚེས་16་གི་ཉིན་མོ་དེ་ལ་བོད་བསྟན་སྲིད་ཆབ་འབངས་གཉིས་ཀྱི་ཚབ་དེ་ལ། དེ་ནས་ལྕགས་ཐབ་གྲུ་གུ་ཐང་ལ་བཙུགས་ནས་འདུག་སེ་དབུ་བརྙེས་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ནས་ག་རེ་ཟེར་དགོས་རེད། ད་ང་རང་ཚོ་སྒྲིག་འཛུགས་དེ་བཙུགས་ཡོད་ཀྱི་བཀའ་དྲིན་དང་ཉེར་ལེན་ལ་བརྟེན་ནས། དེ་ནས་ད་ལྟའི་ལི་ལི་ཚོགས་གཙོ་གིས་གསུངས་པ་ནང་བཞིན་རེད། སྐྱབས་མགོན་རྒྱལ་དབང་དོན་གྱི་བདག་པོ་གཙོས་པའི་གི་དེ་ནས་ཆོས་བརྒྱུད་རིས་སུ་མ་ཆད་པའི་གི་ད་བླ་མ་སྐྱེས་ཆེན་དམ་པ། རྒྱ་གར་འཕགས་པའི་ཡུལ་དུ་ག་རེ་ཟེར་དགོས་རེད། ད་ཞབས་ཀྱིས་བཅགས་ཐུབ་པ་དང་གདན་འདྲེན་ཞུ་ཐུབ་པ་དེ་འདྲ་བྱུང་ཡོད་རེད། དེ་ནས་ག་རེ་ཟེར་དགོས་རེད། ད་འདི་ཐད་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་ཞལ་དྲོན་མོ་ནས་ད་ཡང་ཡང་ཆུ་བཞི་སྒང་དྲུག་ཁོ་རང་ཚོ་དཔེ་བཀའ་དྲིན་ཆེན་པོ་ཡིན་གསུངས་བསྡད་ཡ་དེ་རེད། དེ་ནས་གཉིས་པ་དེ་ག་རེ་ཟེར་དགོས་རེད། ད་ང་རང་ཚོ་ཇོ་བོ་ཝ་ཏི་བཟང་པོ་ག་རེ་ཟེར་དགོས་རེད། རྒྱ་གར་འཕགས་པའི་ཡུལ་ལ་སྐྱོན་དང་གེགས་བར་ཆད་ཅི་གང་མེད་པའི་ཐོག་ནས་གདན་འདྲེན་ཞུ་ཐུབ་པ་དེ་འདྲ་བྱུང་བ་རེད། དེ་ཡང་ད་ག་རེ་ཟེར་དགོས་རེད། རྫོང་དགའ་ཆོས་སྡིངས་ཀྱི་མཁན་རིན་པོ་ཆེ་གིས་ད་ཉེ་བའི་ཆར་ལ་ཆུ་བཞི་སྒང་དྲུག་ཁོ་རང་ཚོ་བཀའ་དྲིན་ཆེན་པོ་ཡིན་གསུངས་བསྡད་ཡ་དེ་འདྲ་ཅིག་རེད། དེ་ནས་ག་རེ་ཟེར་དགོས་རེད། ད་རྒྱ་གར་འཕགས་པའི་ཡུལ་ལ་སླེབས་ཚར་བའི་རྗེས་ལ་དེ་ནས་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ལབ་ནས་མི་འདུག་བོད་གཞུང་ལབ་ནས་མི་འདུག་དེ་ལ་ད་སྙན་སེང་བཀའ་འཁྲོལ་ཡོད་པའི་གི་ཚོགས་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ལ། དེ་ནས་1992ཀྱི་ལོ་དེ་ལ་རྒྱ་གར་གཞུང་ནས་རྒྱལ་སྤྱིའི་ཡོད་རྒྱུ་ཚོགས་པ་དེ་ཅིག་ཆགས་ཡོད་རེད། དེ་ནས་མདོར་བསྡུས་ནས་ཞུས་པ་ཡིན་ན་ད་ང་རང་ཚོ་གི་མདོ་ཁམས་ཆུ་བཞི་སྒང་དྲུག་འདི་ག་རེ་ཟེར་དགོས་རེད། ད་འཛམ་གླིང་ཡོངས་ཀྱི་ངོས་ཀྱི་ཡོད་པ་དེ་འདྲ་ཅིག་ཆགས་ཡོད་རེད། དེ་འདྲ་ཅིག་ཞུ་ཡ་ཡིན། དེ་ནས་ད་ང་རང་ཚོ་གི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་པའི་སྒྲིག་གཞི་ལ་ཡོད་པ་ནང་བཞིན་རེད། ད་ལོ་ལྟར་རེ་བཞིན་སྤྱི་ཟླ་6པ་གི་ཚེས་16ཉིན་ད་དེ་ལ་ད་དབུས་ས་ཚང་མ་ནས་དུས་དྲན་སྲུང་བརྩི་གནང་གི་ཡོད་རེད། དེ་ནས་དུས་དྲན་སྲུང་བརྩི་དེ་ཚོ་གི་སྐབས་ཡིན་ན་མི་མང་རྣམ་པ་མཉམ་ཞུགས་གནང་བའི་ཐོག་ནས་ཨ་ནི་ཚགས་ཚུད་པོ་དཔེ་ཡོང་གི་ཡོད་རེད། མུ་མཐུད་ནས་ཡིན་ན་ཚགས་པ་གི་ཕྱར་བ་གྲུ་འདེགས་གནང་རོགས་གྱིས་ཟེར་འབོད་སྐུལ་ཞུ་ཡ་ཡིན། དེ་ནས་ཡང་ས་ཡོམ་བྱུང་ནས་ཁ་ཤས་ཤིག་ཕ་གིར་འགྲོ་རླུང་རྟ་ཁ་ཤས་བཏང་བསང་ཞིག་བཏང་བ་ཙམ་མ་ཡིན་པར་ཨ་ནི་མི་མང་གང་མང་མང་མཉམ་ཞུགས་གནང་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཞུ་ཡ་ཡིན། ད་རྣམ་པ་ཚོ་ལ་མཁྱེན་གྱི་ཡོད་རེད། གལ་ཆེན་པོ་ཡིན་ཡོད་པ་སོ་སོ་ངོས་དངོས་སུ་མཐོང་སོང་། དེ་ཚོ་ལ་ཨ་ནི་བསྔགས་བརྗོད་ཞུ་ཡ་དང་ཨ་ནི་མུ་མཐུད་ནས་ཁོ་ཡར་རྒྱས་ལ་ཐབས་མེད་དུས་ད་དུང་ཡང་འབད་བརྩོན་གནང་རོགས་ཞུ་ཡ་དེ་འདྲ་ཅིག་ཡིན། གཉིས་ཙམ་ཞིག་ཆགས་ཡོད། དང་པོ་དེ་དབུས་མདོ་ཁམས་ཆུ་བཞི་སྒང་དྲུག་འདི་ཁྲིམས་ཀྱི་དབང་སྒྱུར་འོག་ལ་འགྲོ་ཐུབ་ཡ་ཅིག་དང་མ་འོངས་པ་ཅིག་གང་ཟག་རེ་ཟུང་གི་ཁ་ཤུགས་དང་དབང་ཤུགས་དང་དཔུང་ཤུགས་ཀྱི་འོག་ལ་མ་ཤོར་ཡ། དེ་ནི་ཁྲིམས་ཀྱི་དབང་སྒྱུར་གྱི་འོག་ནས་མི་སུ་ལ་བལྟས་པ་ཡིན་ན་ཁོ་ཕྱི་ནང་ག་འདྲ་ཅིག་བལྟས་པ་ཡིན་ན་ལྟ་ཡ་ཡོད་པ་ཅིག་དང་ཅིག་ངོ་ཆོག་པ་དེ་འདྲ་ཅིག་བཟོ་ཡ་ལ་ང་ཚོའི་ངོས་ནས་འབད་བརྩོན་ལྷོད་མེད་དེ་འདྲ་ཞུ་བསྡད་ཀྱི་ཡོད། དེ་ནི་གཉིས་པ་དེ་ད་ང་ཚོ་གི་གལ་ཆེ་ཤོས་བརྩི་ས་གཉིས་པ་དེ་དེ་ནི་ས་གནས་ཁག་དེ་གའི་ལ་བརྩི་གི་ཡོད། ས་གནས་ཁག་དེ་གའི་ད་དབུས་མདོ་ཁམས་ཆུ་བཞི་སྒང་དྲུག་གི་མ་རྩ་ལབ་ན་མི་འདུག་དེ་ནི་ཁང་པ་གཅིག་དང་མ་སོང་ན་ད་ས་གནས་དེ་གའི་དེ་ཁང་པ་རེ་གི་ཀ་འདྲ་བ་ཅིག་ཆགས་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ང་ཚོ་གི་ད་ལོ་ང་རང་ཚོ་བོད་པ་ལོ་གསར་ཚར་ཚར་ནས་བྱས་ནས་དེ་ནི་དབུས་ཀྱི་རྒྱུན་ལས་དེ་ཚོ་ས་ཆ་ཁག་བགོས་བྱས་ནས་ནི་ས་གནས་ཁག་ལ་འཚམས་གཟིགས་ཐུགས་སུ་བཏང་བ་དེ་འདྲ་ཆགས་བསྡད་ཡོད། གཙོ་བོ་དེ་ད་ང་ཚོ་ལས་སླེབས་ནས་ཟླ་བ་དགུ་ཙམ་ཞིག་འགྲོ་གི་ཡོད་པ་རེད། ཡིན་པ་ཡིན་ན་དེ་ནི་ས་གནས་ཁག་ལ་བཏང་དགོས་ཡ་དེ་ས་གནས་དེ་ག་ལ་དམིགས་བསལ་གྱི་དཀའ་ངལ་དང་དེ་ནི་ང་ཚོ་དབུས་ངོས་ནས་ག་རེ་ཟེར་ངེས་པར་དུ་ལག་བསྟར་གནང་དགོས་ཡ་དེ་ནི་ག་རེ་ཟེར་རེད། ད་ཅིག་བདེ་སྡུག་ག་འདྲ་ཞུ་ཡ་ཡིན་པ་ན་བྱུང་སོང་བྱུང་ན་ཡིག་ཐོག་ནས་དང་དེ་ལྟར་མ་བྱུང་ན་ཡང་ངག་ཐོག་ནས་གསུངས་ན་ཡང་འགྲིག་གི་ཡོད་ཞུ་ཡ་དེ་འདྲ་ཅིག་ཡིན། དེ་ནས་ག་རེ་ཟེར་དགོས་རེད། ད་ང་ཚོ་གི་ད་ལྟ་འབད་བརྩོན་བྱེད་ས་གཙོ་བོ་ར་གསུམ་པ་གཅིག་དེ་སྤྱིར་བཏང་དུ་ད་ངས་ག་ད་ཅི་གཉིས་ཞུས་པ་ཡིན་ན་ད་དེ་ནང་ལོགས་ནས་གལ་ཆེ་ཡ་འདྲ་པོ་གཅིག་དེ་རྣམ་པ་ཚོ་ལ་སྙན་སེང་ཆེན་པོ་ཅིག་ཞུས་པ་ཡིན་ན་ག་རེ་ཟེར་དགོས་རེད། ད་ང་ཚོ་མི་སྒེར་ཆུ་བཞི་སྒང་དྲུག་གི་ཁང་ཆེན་གྱི་ནང་ལོགས་ལ་ད་ཟ་མགྲོན་ཚོང་སོགས་མང་པོ་ཅིག་ཡོད་རེད། ཟ་ཁང་དང་མགྲོན་ཁང་ཚོང་ཁང་དེ་འདྲ་དེ་ཚོ་འདྲ་པོ་བྱས་ན་ད་ཡིག་ཆ་ལ་ཕར་བལྟ་འོང་དུས་བོགས་མ་བཏང་པ་ཡིན། དེ་ནས་ས་གནས་རྣམ་པ་གསུམ་གྱི་ངོས་ནས་གོ་སྒྲིག་དེ་ཚོ་ཧ་ལས་པ་ཚགས་ཚུད་པོ་དང་སྤུས་དག་པོ་དེ་འདྲ་གནང་བཞག་དེ་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་སོ་སོ་གི་ད་སྡིངས་ཆ་འདི་དང་གོ་སྐབས་འདི་བརྒྱུད་ནས་ག་རེ་ཟེར་དགོས་རེད། སོ་སོ་ད་འདས་པའི་གི་ག་རེ་ཟེར་དགོས་རེད། ལོ་རྒྱུས་ལ་ན་མི་འདུག་དེ་ནང་ལོགས་ལ་དེ་ནས་འོས་མི་རབ་དང་རིམ་པ་མང་པོ་ལངས་པ་ཡིན། ལངས་དུས་ས་གནས་འདི་ནས་ད་གནད་ཡོད་མི་སྣ་མང་དག་ཅིག་ཡོད། དེ་ཚོ་ད་རེ་རེ་བཞིན་དུ་མཚན་སྨོས་མི་དགོས་པའི་ཐོག་ནས་ཨ་ནི་སོ་སོ་ལ་ཡིན་ན་ག་རེ་ཟེར་འོས་བླུགས་ནས་རྒྱབ་སྐྱོར་བྱེད་མཁན་དཔེ་མང་པོ་ཅིག་ཡོད། དེ་གའི་ཚང་མ་དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་མ་འོངས་པ་ན་འོས་བསྡུ་འཆར་གཞི་ག་འདྲ་ཅིག་ཡིན་ན་ཚང་མ་ལ་སྙན་ཞུ་རེ་བ་ཡོད། ཡང་ང་གཅིག་པོ་ལ་འོས་བླུགས་ན་ལེགས་མེད། དེ་ནས་མཐའ་དོན་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་དུ་བརྟན་པ་དང་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་དབུས་ས་ཡོངས་ཀྱི་ལས་དོན་མཐའ་དག་གེགས་མེད་ལྷུན་གྱིས་གྲུབ་པའི་བཀྲ་ཤིས་སྨོན་འདུན་གྲངས་མེད་དང་བཅས་བཀྲ་ཤིས་བདེ་ལེགས། ཨ་ནི་མཛད་རིམ་དགུ་པ་གི་སྔོན་ལ་ཨ་ནི་ཆུ་བཞི་སྒང་དྲུག་དམག་མི་ཟུར་པ་ཨ་ནི་འཇིགས་དགའ་ལགས་ཡར་ཕེབས་རོགས་གནང་ཟེར། ཨ་ནི་ཆོས་རྒྱུན་ཆུ་སྒང་གི་ཤེས་ཡོན་འགན་འཛིན་སྐལ་བཟང་ཤེས་རབ་མཆོག་ནས་མཇལ་དར་ཅིག་ཕུལ་རྒྱུ་ཡིན། ཐོག་མར་དེ་ལ་སྲས་འཆི་མེད་རྡོ་རྗེ་མཆོག་དང་སྲས་འཇམ་དབྱངས་རྒྱལ་མཚན་གཉིས་དབུས་པའི་ཕྱག་རོགས་ཨོ་རྒྱན་བྱང་ཆུབ་རིན་ཆེན་ས་གནས་ཁག་གསུམ་གྱི་ཚོགས་གཙོ་རྣམ་པ་དང་། དེ་ནང་བཞིན་གྱི་ས་གནས་གྲོས་ཚོགས་ཀྱི་ཚོགས་གཙོ་རྣམ་པ་དང་། དེ་ནང་བཞིན་གྱི་རིགས་ཚོགས་པའི་ཚོགས་གཙོ། དེ་ནང་བཞིན་གྱི་གནད་ཡོད་ཀྱི་མི་སྣ་མང་པོ་ཅིག་ཕེབས་བཞག་འདུག་རྒྱུན་ལས་དང་རྒྱུན་ཟུར་ཚོགས་པ་ཁག་གི་དབུ་ཁྲིད། མི་མང་རྣམ་པ་ལྷན་རྒྱས་ཡོངས་སུ་རྫོགས་པ་ལ་མཛའ་ཞིང་བརྩེ་བའི་ངང་ནས་དབུས་མདོ་ཁམས་ཆུ་བཞི་སྒང་དྲུག་སྐབས་23པའི་གི་དབུ་རྒྱུན་དང་ད་ག་ནང་བཞིན་གྱི་སྒེར་གྱི་ངོས་ནས་འཚམས་འདྲི་ ཟེར་ཞུ་ཡ་ཡིན། དེ་ནས་སྤྱིར་བཏང་གི་ད་ག་རེ་ཟེར་དགོས་གོ། ཁྱི་བདག་པོས་མི་དགའ་མགྲོན་པོས་དགའ་ཟེར་བ་ནང་བཞིན་གཅིག་གི། དེ་ནས་ལྷ་གཉིས་པ་ལ་གནས་བཤད་གསར་པ་ཅིག་དགོས་ཀྱི་མ་རེད། ཡིན་ནའི་རེད། ད་སྐབས་དང་དུས་ཀྱི་ཐོག་ལ་བཀོད་པ་སོ་སོ་འདྲ་ཅིག་ཡོད་དོ་ཅིག་དང་ཅིག་ཡག་ཅིག་ལངས་ནས་ཨང་སྐད་ཆ་ཅིག་བཤད་དགོས་ཤེས་པ་ཡིན་དུས། ཨ་ནི་ས་བཅད་སྟོང་པ་མི་རེ་ཙམ་ཅིག་ཞུས་པ་ཡིན་ན། རྩ་བའི་ཆ་ནས་གོང་དུ་ཁོང་རྣམ་པ་ཐམས་ཅད་ཀྱིས་གསུངས་པ་ནང་བཞིན་ཅིག་རེད། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་གི་སྒྲིག་འཛུགས་ཀྱི་འོག་ལ་ཡོད་བསྡད་མཁན་གྱི་དཔའ་རྒོད་དེ་དག་ཐམས་ཅད་དང་། དེ་རིང་སང་ཉིན་ཁ་སང་ནང་གི་སྐྱེ་ས་གོང་མ་ནང་གི་སྐུ་ས་ནང་ནང་བཞིན་མ་ཡིན་པ་དེ། དེ་གངས་ཅན་གྱི་ལྗོངས་སུ་རང་བཙན་རང་དབང་ཡོད་སྐབས་སུ། ཨ་ནི་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལུས་སྲོག་ལོངས་སྤྱོད་དང་བཅས་པ་ཐམས་ཅད་བློས་གཏོང་བྱས་པའི་གི་བརྒྱུད་རིམ་གྱི་ནང་ལོགས་ལ་ཞུས་ཡིན་ན་ཡང་། མདོ་ཁམས་ཆུ་བཞི་སྒང་དྲུག་གི་ཁོངས་སུ་གཏོགས་བསྡད་མཁན་གྱི་ཨ་ནི་རྒྱ་ནག་དམར་པོའི་གཞུང་ལ་ཕར་རྒོལ་བྱས་པའི་བརྒྱུད་རིམ་གྱི་ནང་ལོགས་ལ་ཧ་ལས་པ་གི་མི་ཁྲི་ཕྲག་མང་པོ་ཚེ་སྲོག་ཤོར་ཚར་བ་རེད། དེ་ཡིན་དུས་དེའི་གི་བརྒྱུད་རིམ་གྱི་ནང་ལོགས་ལ་ཡིན་ན་ཡང་། ཕྱི་ལོ་1959་ནས་ཨ་ནི་རྒྱ་ནག་དམར་པོའི་གཞུང་དེ་མང་ཉུང་གི་ཨ་ནི་བརླག་མ་ཤེས་པའི་གི་ཐོག་ལ་མཐར། ལྟ་བའི་མིག་ཁོག་པའི་སྙིང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུས་པའི་བསྟན་བདག་བླ་ཆེན་མང་པོ་ཅིག་བོད་གངས་ཅན་གྱི་ལྗོངས་སུ་ནས་ཨ་ནི་རྒྱ་གར་འཕགས་པའི་ཡུལ་དུ་གདན་འདྲེན་ཞུ་ཐུབ་པ་དེ་འདྲ་ཅིག་བྱུང་བ་རེད། དེ་ཡིན་དུས་དུས་ཚོད་ཀྱི་ཐོག་ལ་ཕྱི་མིག་ཅིག་བལྟས་པ་ཡིན་ན། ཚེ་འདི་ཕྱི་དང་ལས་རྒྱུ་འབྲས་ཡོད་མཁན་གྱི་མི་ཞིག་ཡིན་ན། ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་ཟེར་ནས་རྩ་ཆེན་པོ་དང་གལ་ཆེན་པོ། གནད་འགག་ཆེན་པོ་ཅིག་ཡིན་པ་ཞིག་ངོས་འཛིན་བྱེད་དགོས་ཀྱི་རེད་ལ། དེ་ག་ནང་བཞིན་གྱི་བོད་ཟེར་མཁན་དེ་རང་བཙན་གཙང་མ་ཡིན་པ་དང་བོད་རྒྱལ་ཁབ་ཅིག་ཡོད་པ་དེ་རྒྱལ་སྤྱིའི་གི་ཐོག་ལ་ཡིན་ན་ཡང་དཔང་རྟགས་འདྲ་བོ་དེ་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་གི་སྒྲིག་འཛུགས་འདིའི་གི་འོག་ལ་ཨ་ནི་རྒྱ་མི་དམར་པོའི་གཞུང་ལ་ཁ་གཏད་བཅག་ནས་འཐབ་འཛིང་བྱས་པའི་བརྒྱུད་རིམ་གྱི་ནང་ལ་ཨ་ནི་གསལ་པོ་ཅིག་འཛམ་གླིང་རྒྱལ་སྤྱིའི་གི་ཐོག་ལ་བལྟས་ཡིན་ན་ཡང་དཔང་རྟགས་དུ་མ་སོང་ན་ཞེ་དྲག་གི་ཆགས་ཡོད་རེད། དེ་ཚོ་དེ་ཚོ་ཧ་ཅང་གི་གནད་འགག་ཆེན་པོ་རེད། གལ་ཆེན་པོ་རེད། འཐབ་རྩོད་གཅིག་དང་མི་རིགས་གཅིག་དེས་མཚོན་པའི་གི་དཔའ་རྒོད་དེ་ཚོ་ལ་རྗེས་དྲན་དང་བསམ་ཤེས་དང་དྲན་གསོ་དགོས་རྒྱུ་དེ་ཧ་ལས་པ་གི་གནད་འགག་ཆེན་པོ་ཅིག་རེད། ཞུ་ཡ་གཅིག་དེ་ཡིན། དེ་དང་མཉམ་དུ། ད་ལྟ་ང་ཚོས་བོད་ཟེར་མཁན་དེའི་གི་ནང་ལོགས་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གཙོ་བོ་གྱུར་པའི་ཨ་ནི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པའི་བསྟན་བདག་གི་བླ་ཆེན་དེ་དག་ཐམས་ཅད་ཨ་ནི་མཚན་སྙན་གྲགས་ཉི་ཟླ་དང་མཉམ། ནང་པ་སངས་རྒྱས་པའི་བསྟན་པ་འཛིན་སྐྱོང་སྤེལ་གསུམ་འཛམ་གླིང་གི་འདི་གི་ནང་ལ་ཕྱོགས་བསྡད་པ་དེ། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་གི་སྒྲིག་འཛུགས་དེའི་གི་དཔའ་རྒོད་དེ་ཚོའི་གི་བཀའ་དྲིན་ལ་ཉག་གཅིག་ལ་བརྟེན་ནས་ཞུ་འཇོག་ཅིག་ཡིན་པ་ཡིན་དུས། དེ་ང་རང་ཚོ་ཤི་གསོན་གཉིས་ཀྱི་དཀའ་ལས་རྒྱབ་བློས་གཏོང་བྱས་པའི་གི་ཨ་ནི་གྲུབ་འབྲས་ཤིག་རེད། དེ་ཡིན་དུས་ཤི་བོ་བློ་བདེ་དགོས་རེད་ད། གསོན་པོ་ཡང་དེ་དེ་ནང་བཞིན་གྱི་བློ་བདེ་བ་སྤོབས་པ་ཡོད་པ་དགོས་ཀྱི་རེད། དེ་ནང་བཞིན་གྱི་ང་རང་ཚོ་ད་རྒྱ་ནག་དམར་པོའི་གཞུང་ལ་འཐབ་འཛིང་བྱས་ནས་ཀྱི་བརྒྱུད་རིམ་གྱི་ཁྲོད་ཀྱི་དེའི་གི་རྗེས་ལ་ཡིན་ན་ཡང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུས་པའི་བསྟན་བདག་བླ་ཆེན་དེ་དག་ཐམས་ཅད་རྒྱ་གར་འཕགས་པའི་ཡུལ་དུ་གདན་འདྲེན་ཞུས་ཚར་ནས་ཡང་བསྐྱར་བོད་བསྟན་པ་ཆབ་སྲིད་ཀྱི་ཐོག་ལ་ཡང་བསྐྱར་གྱི་རྒྱ་ནག་དམར་པོའི་གཞུང་ལ་འཐབ་འཛིང་མང་པོ་བྱས། དེའི་གི་བརྒྱུད་རིམ་ལ་དེ་ནས་བླ་ཆེན་མང་པོ་ཅིག་དང་བོད་མི་མང་པོ་ཅིག་ཨ་ནི་བཙན་བྱོལ་ལ་འབྱོར་ཐུབ་པ་དེ་འདྲ་ཞིག་བྱུང་བ་རེད། དེ་ཡིན་དུས་འདང་རྒྱབ་ནས་ཞུས་པ་ཡིན་ན་མདོ་སྟོད་རྒྱ་ཆེའི་མི་མང་དེའི་གི་དཀའ་བ་ཁྱད་དུ་བསད་ངལ་བ་དང་དུ་ལེན་སྡུག་དཀའ་ལས་མང་པོ་ཅིག་དང་བློས་གཏོང་མང་པོ་ཅིག་བྱས་ནས་མཐའ་མའི་གི་མདོ་སྟོད་རྒྱ་ཆེའི་མི་མང་ཟེར་མཁན་དེའི་རྒྱ་ནག་དམར་པོའི་གཞུང་གིས་མི་ཁྲི་ཕྲག་མང་པོ་ཞིག་བསད་ཚར་བ་རེད། སྤོ་སྤོ་རྨོ་རྨོ། ཨ་ཞང་ཨ་མྱེས། དེ་དག་ཐམས་ཅད་རྒྱ་ནག་དམར་པོ་གཞུང་གིས་བསད་ཚར་བ་རེད། དེ་ཡིན་དུས་དེའི་གི་ལྷག་མ་འདྲ་པོ་འདུག་དེ་འདྲ། ཨ་ནི་བཙན་བྱོལ་གཞུང་ལ་ད་དུང་ཡིན་ན་ཡང་རེ་བ་འདི་བཅངས་ནས། ཡིད་ཆེས་འདི་བྱས་ནས་ལས་ཀ་འདི་བྱེད་ཀྱི་ཡོད་ཀྱི་རེད་བསམ་བློས་གཏོང་ཆེན་པོ་བྱས་ནས། དེ་ནས་རྒྱ་གར་འཕགས་པའི་ཡུལ་དུ་འདི་རང་ལ་ཡིན་ན་ཡང་མདོ་ཁམས་ཆུ་བཞི་སྒང་དྲུག་གི་དཀའ་ལས་མང་པོ་ཅིག་རྒྱག་རེད། རྒན་རབས་པ་དེ་ཚོ་གིས་ཕྱི་ནང་གསང་གསུམ་གྱི་ཨ་ནི་གནོན་ཤུགས་མང་པོ་སྤྲད་པ་རེད། ཚེ་སྲོག་མང་པོ་ཤོར་བ་རེད། བློས་གཏོང་མང་པོ་བྱས་པའི་གི་བརྒྱུད་རིམ་གྱི་ཁྲོད་ལ་ད་ལྟའི་གི་དུས་ཚོད་འདི་ལ་སོང་ན་གཏོང་གི་ཡིན་ན། ཐེག་པ་རི་བོ་དགུ་བརྩེགས་པ་ནང་བཞིན་གཅིག་གི། ད་ལྟའི་གི་མདོ་སྟོད་རྒྱ་ཆེའི་མི་མང་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་དེ་ག་ན་ཡོད་རེད་ཟེར་དུས། འདི་ན་ཡོད་རེད་ཟེར་མིག་གིས་ལྟ་རྒྱུ་ཡོད་པ་ཅིག་ཨ་མཆོག་གིས་ཉན་རྒྱུ་ཡོད་པ། ཁྲ་རིག་ཡོད་བསྡད་པ་དེ། འདས་པའི་ལོ་རྒྱུས་ཀྱི་ཐོག་ལ་ཨ་ནི་རྒན་རབས་པ་དེ་ཚོ་ཐམས་ཅད་ཀྱི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཞུས་པ་ཞིག་ཡིན་པ་ཡིན་དུས། དེ་མི་རབས་གསར་པ་དེ་ཚོ་གི་སྙིང་ལ་བཅངས་དགོས་ལ། དེ་ཚོ་ལ་བརྩེ་བ་གུས་ཞབས་ཆེ་མཐོང་། དགོས་ལྟ་བུ་ཞིག་གི་ཐོག་ཅི་ཐོག་གི་གཞུང་གི་ཡོན་ཏན་དང་ཤེས་རྟོགས་ཀྱི་ཤེས་རབ་གང་ཡང་མེད་མཁན་གྱི་མི་དཀྱུས་མ་ཞིག་རེད། ཡིན་ནའི་ལས་ལྡི་ལི་གི་ས་གནས་འདི་གི་ནང་ལོགས་ལ། ཐོས་ནུས་ཟད་མང་བའི་བཀའ་རེད་ཟེར་བ་ནང་བཞིན་གཅིག་གི། མདོ་ཁམས་ཆུ་བཞི་སྒང་དྲུག་གི་དམག་སྤྱི་ཆེན་པོ། ཨ་ནི་ཞྭ་དཀར་ས་སྐྱ་རྡོ་རྗེ་དང་ད་ག་ནང་བཞིན་གྱི་མཆོག་གླིང་རིན་པོ་ཆེ་གཙོ་བོ་གྱུར་པའི་ཞིང་གཤེགས་དམ་པ་གསེར་ལྡན་ཁོང་རྣམ་པ་རང་གཙོ་བོ་གྱུར་པའི་ས་གནས་འདི་རང་ལ་ཚགས་ཚུད་པོ་ཅིག་དང་གྲ་འགྲིག་པོ། ཧ་ལས་པ་གི་ཡག་པོ་ཅིག་ཆགས་བསྡད་ཡོད་རེད། ས་གནས་འདི་གི་ཐོག་ལ་བསམ་བློ་གཏོང་བ་ཡིན་ན་ཡང་རྒན་པ་མང་པོ་ཆགས་ཐུབ་པ་དང་སློབ་གྲྭ་མང་པོ་ཆགས་ཐུབ་པ། གཞིས་ཆགས་ཀྱི་ནང་ལོགས་ལ་མི་འབོར་ཧ་ལས་པ་གི་རྒྱ་ཆེན་པོ་ཅིག་གནས་ཐུབ་པ་བྱུང་ཡོད་རེད། དེ་ཡིན་དུས་ཁོང་རྣམ་པ་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་བརྟེན་ནས་ང་ཚོ་ཚང་མ་ཁྲ་རིག་རིག་ཞིག་འདི་ལ་འཛོམས་ཐུབ་པ་བྱུང་བ་རེད་ལ། གུས་པ་སོ་སོ་འགྲོ་གི་ཡོད་འདུག་དེ་རིང་འདི་གི་ཐོག་ལ་ཁ་མ་བཅུག་ནས་ཅིག་སྐད་ཆ་བཤད་སའི་གི་གོ་སྐབས་འདྲ་བོ་དེ་བྱུང་བ་རེད། དེ་ཡིན་དུས་མི་འཛིན་བྱས་ནས་ད་ལྟའི་གི་དུས་ཚོད་འདྲ་བོ་ཡོད་དོ་ཅི་དོ། སྲས་འཆི་མེད་ལྕགས་རྡོ་སྲས་འཇམ་དབྱངས་རྒྱལ་མཚན་ཁོང་རྣམ་པ་རང་གི་ཧ་ལས་པ་གི་ཐུགས་ཁུར། བརྩེ་བ་ཞབས་ཞུམ་གནང་དང་གནང་མུས་དུ་འགྲོ་རེད། ང་ཚོ་བོད་པའི་གསར་དུ་འབྱོར་བ་ངེད་ཀྱི་ས་ལ་ཡིན་ནའང་ཧ་ལས་པ་གི་བཀའ་དྲིན་ཆེན་པོ་རེད། ཡར་བལྟས་ན་ཨ་ངའི་ནང་མར་བལྟས་ན་དང་པོའི་ས། སྐད་དང་ཡི་གེ་མི་རིགས་གང་ཡང་མི་གཅིག་པའི་གི་མིའི་ལུས་པ་དེ་རང་ལ་སླེབས་འོང་དུས། ཁོང་རྣམ་པ་གི་བཀའ་དྲིན་དེ་ད་ནི་མགོ་སྒུར་ན་སྒུར་ས་ཡོད་མཁན་ཅིག་དང་། ཨ་ནི་མི་དང་མཉམ་དུ་འགྲོ་ས་ཡོད་མཁན་གྱི་བཀའ་དྲིན་ཆེན་པོ་བྱུང་སོང་། དེ་ཚོ་ཐམས་ཅད་དུས་ནམ་ཡང་བརྗེད་རུང་གི་མ་རེད་ལ་བརྗེད་ཉན་གི་མ་རེད། བརྗེད་གི་མེད། འོ་དེ་འདྲ་ཅིག་ཞུ་ཡ་ཡིན། དེ་ཡིན་དུས་ད་མང་པོ་ཅིག་ཞུས་བསྡད་པ་ཡིན་ན། དེ་རིང་སང་ཉིན་འགྲོ་རྒྱུ་ཡོད་དོ་ཅི་དོ། དུས་ཚོད་ཡོད་མ་རེད། མགོ་ལྕོག་གི་མེ་གིས་ཚིག་ཟིན་ན་སྟོང་མེད་མཁན་གྱི་དུས་ཚོད་བརྙན་ཐུང་འདི་འདྲ་ཅིག་གི་ནང་ལོགས་ལ་ང་འདྲ་བ་འདྲ་ཞིག་སྐད་ཆ་ཅིག་བཤད་ནས་ཅིག་དུས་ཚོད་ཅིག་བཀག་བསྡད་པ་ཡིན་ན། ནི་དུས་ཚོད་འཕྲོ་བརླག་འདྲ་བ་འདྲ་ཅིག་ཆགས་བསྡད་རེད། དེ་ཡིན་དུས་མང་པོ་ཅིག་ཞུ་གི་མེད། གཏམ་བརྗོད་ནས་ཞུས་པ་ཡིན་ན། འདས་པའི་ལོ་རྒྱུས་ཀྱི་ཐོག་ལ་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་འདིའི་གི་འོག་ལ་དཀའ་བ་ཁྱད་དུ་བསད་ངལ་བ་དང་དུ་ལེན་སྟབས་དཀའ་ལས་མང་པོ་ཅིག་རྒྱག་བསྡད་པ་དེའི་གི་གྲུབ་འབྲས་དེ་ད་ལྟའི་གི་མདོ་ཁམས་ཆུ་བཞི་སྒང་དྲུག་ཁྲ་རིག་རིག་ཅིག་ཡོང་བསྡད་པ་དེ། ང་སྐལ་བཟང་ཤེས་རབ་རྒྱུན་ལས་ཐོག་ཆགས་ཀྱི་མཁས་པ་རེད། དེའི་གི་ནང་ལོགས་ལ་གུས་པ་སོ་སོའི་འགྲོ་རྒྱུ་ཡི་གཏོང་རྒྱུ་དང་ཁོང་རྣམ་པ་གི་བཀའ་དྲིན་ཉག་གཅིག་ལ་བརྟེན་པ་ཡིན། དེ་གནས་བཟང་ཁ་ལས་བོགས་མ་ཤོར་བ་ཅིག་ལ་གནས་ངན་ཁྲོད་ལས་ཤེད་མ་ཤོར་བ། མདོ་ཁམས་རྒྱ་ཆེའི་མང་ཚོགས་ཀྱི་ད་ལྟ་ཁ་རྗེ་དབང་ཐང་ཟེར་ན་མི་འདུག་གང་ལྟར་ཡང་ཡག་ཐག་ཆོད་ཁོང་རྣམ་པ་བཀའ་དྲིན་ལ་བརྟེན་ནས་ཡོད་རེད། ས་གཞི་གི་ཐོག་ལ་ལྷོ་ཕྱོགས་ཚུན་ཆད་ཀ་ལ་མ་ཊི་ཚུན་ཆད་ལྡི་ལི་ཡན་ཆད་ག་ས་ག་ལ་ཡོད་རེད། དེ་ནང་བཞིན་གྱི་ཚུར་འོང་སྒོ་རྒྱ་ཆེན་པོ་ཡོད་རེད། དེ་ཡིན་དུས་དེ་ཚོ་ཐམས་ཅད་གཞི་ལ་བཞག་པའི་ཐོག་ལ། ང་རང་ཚོ་འདས་པའི་ལོ་རྒྱུས་མི་རབས་རྒན་པ་དེ་ཚོ་གི་བློས་གཏོང་བྱས་བཞག་པ་དང་། དེ་ནང་བཞིན་གྱི་ཁོང་རྣམ་པ་གི་དམིགས་ཡུལ་ངོ་མ་འདྲ་པོ་འགྲོ་དེ་འདི་ལྟ་བ་ལངས་ཕྱོགས་རེད། ཁ་རྗེ་དབང་ཐང་རེད། དེ་ནང་བཞིན་གྱི་དེ་རིང་སང་ཉིན་གྱི་ སྤྱི་ཚོགས་ཟང་ཟིང་འདི་འདྲ་ཅིག་གི་ནང་རི་མགོའི་དར་ལྕོག་ནང་འདྲ་བོ་རེད་ཞིག་རླུང་ན་ག་འདྲས་དེ་འདྲ་རྩ་བ་ཉིད་ནས་མེད་པའི་གི་ཐོག་ལ། ལངས་ཕྱོགས་བརྟན་པོའི་གི་ཐོག་ལ་བས། སྤྱི་པའི་གི་རྩ་དོན་རེད། ལྷག་པར་དུ་ང་རང་མདོ་ཁམས་ཆུ་བཞི་སྒང་དྲུག་ད་ལྟའི་གི་སྒྲིག་འཛུགས་ཁྲ་སྒྲིག་གི་ཡོད་བསྡད་པ་དེ་ཚོའི་གི་ཐོག་ལ། རྒྱ་ཆེན་པོ་བ་ཅིག་ཐུག་པའི་སུ་ཟན་ང་ཚོ་འདྲ་ཞིག་གིས་ཅིག་ཐུབ་གི་མ་རེད་ཙེ། ཡིན་ན་རེད་ད་སུས་ཡོད་ཡོད་པ་དེ་ཚོ། གོང་དུ་ཞུས་པ་ནང་བཞིན་གྱི་གནས་སོགས་ཁ་ལས་གོ་མ་ཤོར་བ་ཅིག་དང་གནས་མེད་བཀོད་ལས་ཤེས་མ་ཤོར་བ་ལངས་ཕྱོགས་བརྟན་པོའི་གི་ཐོག་ལ་ཁྱེད་རྣམ་པ་གིས་རྒྱབ་སྐྱོར་བྱས་པ་ནང་བཞིན་ཅིག་གི་ཐོག་ལ་འབད་བརྩོན་བརྟན་པོ། དེ་ཡིན་དུས་ད། དེ་རིང་སྲས་རྣམ་པ་གཉིས་དངོས་གནས་ཤེས་རྟོགས་ཀྱི་ཐོག་སྡིངས་ཆ་གང་ལ་བཞུགས་དགོས་ཀྱི་རེད། ཁོང་རྣམ་པ་གཉིས་འོག་ལ་བཞུགས་ང་ཚོ་གང་ལ་མི་ཁ་ཅིག་བྱུག་པ་བྱས་པ་ཡིན་ན། མི་ལ་འདྲི་ཤོད་ན་ལྷག་རུང་གི་མ་རེད། དེ་ཡིན་དུས་མ་འོངས་པ་གྲ་སྒྲིག་བྱེད་མཁན་ཡིན་ན་འདྲ་དེ་ཚོ་ཐམས་ཅད་ཀྱི་ཡིན་ན་ཡང་། ཁོང་རྣམ་པ་ང་རང་ཚོ་གི་མི་དེ་ང་རང་ཚོ་གི་ཆེ་མཐོང་དང་གུས་ཞབས་དང་དེ་ཚོ་ངེས་པར་དུ་དགོས་ཀྱི་རེད། དེ་ཡིན་དུས་ཁ་སང་ངས་ཁོང་རྣམ་པ་ལ་ཞུ་བ་དང་འཇོག་ཡིན། གང་དུ་བཞུགས་རོགས་བྱེད་དགོས་ཀྱི་རེད། གང་དུ་མ་བཞུགས་ན་ང་ཚོས་བཞུགས་བསྡད་མེད་ས་མ་རེད་ཟེར་ལབ་ཡིན་ཟེར། དེ་ནས་ཁོང་རྣམ་པ་གཉིས་ཀྱི་ཡིན་ན་ཡང་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་གི་སྒྲིག་འཛུགས་འདི་ལ་ཤ་ཚ་དང་། དེ་ལ་ཆེ་མཐོང་དང་། གུས་ཞབས་ཆེན་པོའི་གི་ཐོག་ལ་དེ་ང་ཚོ་གང་ལ་བཞག་ནས་ང་ཚོ་མི་དེ་ཚོ་ལ་ད་ཅི་མ་རེད་དེ་དེའི་གི་སྐུ་ཚེ་དེ་ལ་གལ་ཆེན་པོ་ཅིག་དང་རྩ་ཆེན་པོ་ཅིག་བརྩིས་ནས་ཨ་ནི་གང་དུ་བཞག་པ་དེ་འདྲ་ཅིག་རེད། འོ་དེ་ཚོ་ཐམས་ཅད་ཡིན་ན་ཡང་རྣམ་པ་ཚོ་གི་སེམས་ནང་དང་ལྟ་ཚུལ་དེ་ཏན་ཏན་ཡོང་གི་རེད། དེ་ཚོ་ཐམས་ཅད་མ་ཡོང་རོགས་ཟེར་ཞུ་ཡ་གཅིག་དེ་དང་། ལ་མ་ཤོར་དུས་ཚོད་མང་པོ་ཅིག་གཏོང་བསྡད་ཤོར་རེད། དེ་ཡིན་དུས་ཁོང་རྣམ་པ་རང་ལ་ཡང་དུས་ཚོད་དེ་ཚོ་གཏོང་གི་འདུག་ལས་ཀ་དེ་ཚོ་བྱེད་ཀྱི་འདུག་བསམ་ནས་རྒྱ་ཆེའི་མང་ཚོགས་ཀྱིས་ཡིན་ན་ཡང་དེ་ནས་དེ་ལ་ཐུགས་ཁུར་དང་རམ་འདེགས་བྱེད་དགོས་ཡ་དེ་དཔེ་མ་སྲིད་ཀྱི་གལ་ཆེན་པོ་ཅིག་རེད་མ་གཏོགས་ཆོས་པ་ལས། སོ་སོའི་གི་ལས་ཀ་བྱེད་མཁན་སོ་སོའི་གི་ཏིས་སི་ལྷག་བསམ་ཡོད་མཁན་མི་དེ་སོ་སོའི་གི་མི་སོ་སོས་བདག་པོ་བྱེད་དགོས་ཀྱི་ཧ་ལས་པ་གལ་ཆེན་པོ་ཅིག་རེད། དེ་ཡིན་དུས་དེ་རིང་སང་ཉིན་འདྲ་པོ་འདྲ་ཅིག་ཡོད་དོ་ཅིག་འདུག་སྤྱི་བཏང་གི་ཚོགས་པ་སུ་དང་སུ་ཡིན་ན་ལས་ཀ་བྱེད་མཁན་དེ་ཉུང་ཉུང་འདྲ་པོ། བྱེད་བསྡད་མཁན་མི་དེ་ཚོ་ལ་ཅིག་མ་འགྲིག་མདོག་མདོག་མ་རེད་མདོག་མདོག་བློ་མ་བབ་མདོག་མདོག་སོ་སོའི་གི་འདོད་པ་དང་མཐུན་པའི་ཐོག་ལ་མ་བཞག་པ་ཡིན་ན་དེ་ལ་བརྗོད་བྱ་བྱས་བསྡད་པ་རྣམ་པ་རེ་ཞིག་དྲང་ཐད་སྐད་ཆ་དང་དྲང་མེད་ཀྱི་དྲང་མེད་སྐད་ཆ་དང་དྲང་ཐད་ཁུར་ཡར་མར་དབྱེན་དཀྲུག་འདྲ་པོ་བྱེད་དེ་ནི་སྤྱི་བཏང་གི་ཚོགས་པ་ཁག་མང་པོའི་ནང་ལོགས་ལ་དེ་ཚོ་ཡོད་བསྡད་པ་རེད། དེ་ལ་དེ་ཚོ་ཐམས་ཅད་ཀྱི་ཡིན་ན་ཡང་བསམ་ན་ཤེས་ཤེས་ཆོག་པ་དང་སོ་སོའི་གི་ཉན་ས་ནང་ལོགས་ལ་མར་ཉན་ནས། སོ་སོའི་གི་ལག་གཡས་པ་དེ་བྲང་ཐོག་ལ་བཞག་ནས་རྩིས་ཤིག་བྱེད་དགོས་པ་རེད། ངས་ལས་ཀ་ག་རེ་ག་རེ་བྱས་འདུག་ད་ལྟ་ཡན་ཆད་ལ་སྤྱི་ཚོགས་སྣེ་ཁྲིད་ནས་ག་རེ་བྱས་འདུག་བྱས་པའི་གི་བརྒྱུད་རིམ་ནང་ལོགས་ལ་དུས་ཚོད་ག་ཚོད་བཏང་འདུག་དུས་ཚོད་བཏང་ནས་ག་ཚོད་ཙམ་གྱི་ཕན་ཐོགས་བྱུང་འདུག་སོགས་ལ་ཅིག་བཏང་། དེའི་གི་མཚམས་དེ་ཕར་ཕྱོགས་མི་དེ་གི་དུས་ཚོད་ག་ཚོད་བཏང་ལས་ཀ་ག་རེ་བྱས་འདུག་དེའི་གི་གྲུབ་འབྲས་ག་འདྲ་རེ་ཞིག་ཐོན་འདུག་བསམ་ནས། དཀོན་མཆོག་སྤོང་མི་ཚུགས་ནས་དེ་ནས་བསམ་བློ་ཅིག་གཏོང་ནས་ལས་རྒྱུ་འབྲས་ཚེ་འདི་ཕྱི་ཡིད་ལ་བཅངས་པའི་ཐོག་ལ་བསམ་བློ་ཅིག་གཏོང་བ་ཡིན་ན་ཏན་ཏན་གྱི་ཨ་ནི་ཤ་ཁྲག་མཉམ་འདེགས་དང་མཉམ་ཞུགས་བྱེད་ཚུལ་གྱི་སོ་སོའི་བློ་ཞིག་འཁོར་དགོས། དེ་ཡིན་དུས་དེ་ཚོ་ཐམས་ཅད་དེ་ནས་ལས་ཀ་བྱེད་མཁན་གྱི་འགོ་ཁྲིད་ཀྱི་ཐོག་ལ་རྒྱ་ཆེའི་མང་ཚོགས་ཀྱི་ཡིན་ན་མུ་མཐུད་ཅིག་ལས་ཀ་དེ་ཚོ་ལ་རྒྱབ་སྐྱོར་ཧུར་ཐག་ཧུར་ཐག་གནང་རོགས་གནང་ཟེར་ཞུ་ཡ་ཅིག་དེ་ཡིན། ཨ་ནི་ད་མང་པོ་ཅིག་ཞུ་མ་བསྡད་མི་དགོས་འདུག་དེ་ཡིན་དུས་ད་ལམ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བརྟན་པ་དང་བོད་གཞིས་བྱེས་མཉམ་འཛོམས་མགྱོགས་ནས་མྱུར་དུ་ཤར་ནས་ཨ་ནི་མདོ་ཁམས་རྒྱ་ཆེ་དཔའ་སྐད་དེ་སོགས་ཀྱི་འདོད་དོན་མྱུར་དུ་འགྲུབ་པའི་བཀྲ་ཤིས་བདེ་ལེགས་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། མཛད་རིམ་དགུ་པ། སྲས་འཆི་མེད་རྡོ་རྗེ་མཆོག་ནས་དབུ་རྒྱུན་ཞི་གཡོའི་འགན་འཛིན་སྐལ་བཟང་ཤེས་རབ་ལགས་ལ་གཟེངས་རྟགས་ཕུལ་རྒྱུ། ད་ཁྲི་ཁོང་རེ་གསུངས་འདུག་ངས་དབུ་རྒྱུན་རྣམ་པ་གཉིས་འདིར་ཕེབས་དེ་ལ། ཞུ་ཡ་ཡོད། དེ་ནས་ན་ནིང་ད་ང་ཚོ་འདི་ཆུ་བཞི་སྒང་དྲུག་གི་དེ་ནས་དུས་དྲན་སྲུང་བརྩི་ཞུས་ཏེ་མཛད་སྒོ་རྒྱ་ཆེན་པོ་བྱེད་པའི་སྒང་ལ་དེ་ནས་ད་དེ་ན་ཕེབས་པའི་སྐབས་ལ་དེ་ཚོགས་ཆེན་ཚོགས་ནས་དེ་སྐབས་སུ་འདི་ལ་དེ་ནས་ཚོགས་གཙོ་གསར་པ་ལ་ཕེབས་མཁན་དེ་ནས་འཁོར་ལོ་ཚང་བསོད་ནམས་སྟོབས་རྒྱལ་གྱིས་དེ་ནས་དབུ་ཁྲིད་དང་སློབ་སྟོན་འོག་ནས་དེ་ནས་རྒྱལ་བ་ཐམས་ཅད་མཁྱེན་པ་ལ་དེ་ནས་གསེར་ཁྲི་གདུང་མ་ཅིག་དང་དེ་ནས་བརྟན་བཞུགས་ཕུལ་ཡ་ཅིག་བཀའ་མོལ་ཅིག་བྱུང་རེད་ཟེར་གོ་བསྡད་ཀྱི་འདུག་དེ་སྐོར་ལྟར་དེ་ནས་ད་ལྟ་དངོས་སུ་ད་གསལ་པོ་ཅིག་ག་རེ་ཧ་གོ་མ་སོང་། དེ་སོང་ཙང་ངའི་དྲི་བ་དེ་ག་རེ་ཟེར་ན་དེ་ནས་ད་བརྟན་བཞུགས་ཕུལ་ཡ་དང་གསེར་ཁྲི་གདུང་མའི་སྐོར་ལ་ག་རེ་རེད་ཡོད་རེད་ཟེར། དེ་ནས་གང་ལྟར་བརྟན་བཞུགས་ཕུལ་ཡ་དེ་ཡིན་པ་ཡིན་ན་དེ་ནས་བརྟན་བཞུགས་དེ་ཕུལ་ཡ་དེ་དེ་ནས་མདོ་ཁམས་ཆུ་བཞི་སྒང་དྲུག་དེ་ནས་དང་བླངས་མང་ག་འདི་ལ་ཡོང་མཁན་དེ་གི་མིང་ཐོག་ནས་ཕུལ་ཆོག་གི་ཡོད་རེད་དམ་མ་རེད། ཕུལ་གནང་ཡ་གི་གོ་སྐབས་གནང་ཡོད་དམ་མ་རེད་ཟེར་བཀའ་འདྲི་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ། ད་མི་མང་གི་ཅིག་དྲི་བ་དྲིས་ལན་ཅིག་གོ་སྐབས་ཅིག་གནང་ན་དེ་ལ་དེའི་གོ་སྐབས་དེ་ང་གི་ཅིག་བེད་སྤྱོད་ཅིག་མ་བཏང་ན་མ་འགྲིག་པ་སོང་ནས་ཅིག་ད་ཅིག་ག་ཟེར་རེད་གོ་མ་འགྲིག་པ་ཟེར་ན་འདྲ། ད་ཅིག་དོན་དག་ཐོག་ང་སྐད་ཆ་ག་གེ་ཅིག་དྲི་བ་ཅིག་གི་ཐོག་ནས་བཤད་ན་བསམ་བསམ་འདྲ་ཅིག་ད་དྲན་སོང་ལ། དེ་གང་དུ་ད་ལྷན་རྒྱས་རྣམ་པ་ད་ཚང་མ་གི་མ་གསུང་བསྡད་པ་དེ་ག་རང་རེད། ཆུ་བཞི་སྒང་དྲུག་གི་མིང་སྟེང་ལ་བསྟན་སྲུང་དང་བླངས་དམག་མི་དམག་གི་སྒྲིག་འཛུགས་ཟེར་མིང་དེ་ཐོགས་ཡོད་རེད། ཡིན་ན་བསྟན་སྲུང་དེའི་མིང་རྫིག་པོ་དེ་ཆུ་བཞི་སྒང་དྲུག་གི་ཨོར་ག་ནའི་ཛེ་ཤན་མུ་སི་ཐང་ཆུ་བཞི་སྒང་དྲུག་ཨོར་ག་ནའི་ཛེ་ཤན་ཚང་མ་བལ་ཡུལ་ཡོད་པ་དེ་ང་རང་ཚོ་རང་གིས་མེད་པ་བཟོས་པ་རེད། ང་རང་ཚོ་རང་གིས་མེད་པ་བཟོས་ནས་ད་དེའི་རྗེས་ལ་ད་བསྟན་སྲུང་དང་བླངས་དམག་མི་དམག་སྒར་གྱི་སྒྲིག་འཛུགས་ཟེར་ཡ་དེ་མིང་ཙམ་གྱི་རེད་མ་གཏོགས། དེ་གི་ལག་ལེན་བསྟར་ཡ་ལ་སོགས་པ་དང་ལས་ཀ་བྱེད་ཕྱོགས་ཐད་ཕྱོགས་བསམ་བློ་བཏང་བ་ཡིན་ན་ད་གང་ཅིག་གང་དགོས་ཀྱི་མེད་པ་ཅིག་གི་གནས་ཚུལ་ཅིག་ཆགས་བསྡད་པ་རེད། དེ་ཡིན་དུས་ག་ལ་ཆུ་བཞི་སྒང་དྲུག་དབུས་རྒྱུན་ལས་ཀྱི་མ་འོངས་པ་ལ་དཔེ་བྱས་ན་དགོངས་པ་རྒྱ་ཆེན་པོ་ཅིག་གི་ཐོག་ལ་བཞེས་ནས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་དེ་གསར་དུ་ཡང་ཅིག་བཟོ་ཐུབ་ཡ་གི་དཔེ་ཆ་གི་ན་ཆ་གི་གལ་ཡོད་རེད་པས། དཔེ་ཆ་གི་ན་དེ་བཟོ་ཡ་གི་ལམ་ཁ་ད་རང་གཅིག་པུ་གི་ཐོག་ནས་བཟོ་དགོས་ན་དཀའ་ལས་ཁག་པོ་རེད། རྒྱལ་ཁབ་གཞན་དག་ལ་རེ་བཅའ་དགོས་པ་རེད། སྔོན་མ་ཨ་རི་CIA་གིས་ཆུ་བཞི་སྒང་དྲུག་རོགས་པ་བྱས་པ་རེད། དེང་སང་བྱས་པ་ནི་ང་ཚོ་རྒྱ་གར་དང་རྒྱ་མི་གཉིས་བར་ལ་དཔེ་མི་སྲིད་ཀྱི་ད་འགལ་ཟླ་ཆེན་པོ་ཅིག་འགྲོ་བསྡད་ཡོད་པ་རེད། དེ་འདྲའི་ཅིག་གི་དུས་ཚོད་ལ་རྒྱ་གར་གཞུང་ལ་འབོད་སྐུལ་ཞུས་རྗེས། དེའི་གྲོས་འཆར་དེ་རྒྱ་གར་གཞུང་དུ་Defense Organization གི་མཉམ་རུབ་ཐོག་ནས་བཀའ་མོལ་ཡག་པོ་ཅིག་གནང་ནས་བསྟན་སྲུང་དང་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་སྒར་དེ་གསར་དུ་ཡར་བསླངས་ཐུབ་ཡག་ཅིག་གི་ཕྱག་ལས་ཅིག་མ་འོངས་པ་ལ་གནང་ཐུབ་ཀྱི་རེད་དང་གནང་ཐུབ་ཀྱི་མ་རེད་ཟེར་ཡག་ཅིག་ད་ང་ད་མང་པོ་སྐད་ཆ་དྲི་བ་མང་པོ་ཅིག་ད་གལ་མེད་དེ་ད་དེ་ཧ་ཡང་ཡིན་ད། དེ་ན་གལ་ཆེན་པོ་ཅིག་མཐོང་གི་འདུག། ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་ནས་ད་ལྟ་སྲས་འཇམ་དབྱངས་མཆོག་གི་གསེར་ཁྲི་དང་འབྲེལ་བའི་དྲི་བ་ཅིག་ཕེབས་པ་རེད། དེ་ལ་ད་སོ་སོ་གི་གང་ཤེས་ཤེས་འདྲ་བོ་ཅིག་ཞུ་ཆོག་པ་ཅིག་ཞུ་ཡ་ཡིན། རྩ་བའི་ད་ང་ཚོ་རྩིས་སྤྲོད་རྩིས་ལེན་ཚར། དེ་ནས་དབུས་རྒྱུན་གསར་པ་གི་ཚོགས་དུས་དང་པོ་གྲུབ་ཚར་ཡོད་པའི་རྗེས་ལ་ད་ལས་ཀ་དང་པོ་དེ་གསེར་ཁྲི་དེ་དང་འབྲེལ་བའི་ཐོག་ནས་ད་རྟགས་དང་རྟེན་འབྲེལ་དེ་མགོ་མ་དེ་གསེར་ཁྲི་ལ་བཙུགས་ནས་ཨ་ནི་དགའ་ལྡན་ཕོ་བྲང་ལ་ཡ་ག་རེ་ཟེར་དགོས་རེད། ཡིག་ཐོག་ནས་སྙན་ཞུ་དུས་སུ་ཕུལ་ཐུབ་པ་བྱུང་ཡོད་རེད། ད་དེ་འདི་དུས་ཚེས་གྲངས་ལ་ཚང་མ་ང་ཚོ་ལས་བསྡོམས་ནང་ལ་ཡོད། ཡིན་ནའང་ད་ལྟ་གསལ་པོ་ཞིག་དྲན་གྱི་མི་འདུག། དེ་ནས་གསེར་ཁྲི་སྐོར་དེ་ཡང་སྙན་སེང་ཞུས་དུས་ཨ་ནི་སྤྱི་ཟླ་7པའི་གི་ཚེས་7ཉིན་ཀ་དེ་ལ་དགའ་ལྡན་ཕོ་བྲང་གི་ངོས་ནས་མར་བཀའ་ལན་ཞིག་ཕེབས་ནས་དེ་ནས་ཆོལ་ཁ་གསུམ་གྱི་ངོས་ནས་བརྟན་བཞུགས་ཅིག་གསུངས་བསྡད་ཀྱི་འདུག། ཨ་ནི་དེ་འདྲ་ཡིན་དུས་ད་གཙོ་བོ་དེ་ད་བོད་ནང་གི་མི་མང་དེ་ཚོ་སེམས་ཤུགས་མ་ཆག་ཡ་དེ་ཅིག་དེང་སང་གི་ད་བོད་པའི་སྤྱི་ཚོགས་ཀྱི་ཆབ་སྲིད་འཁྲུག་ཆ་དོད་པོ་དེ་ལྟ་ན་མཐོང་ཆོས་མ་ཡིན་པ་གི་ཆེད་དུ་ཨ་ནི་ཆོལ་ཁ་གསུམ་ཐུན་མོང་གི་ཐོག་ནས་ཕེབས་ཐུབ་ན་ཡག་པོ་འདུག་ལབ་ནས་བཀའ་ལན་འདུག་སེ་ཕེབས་པ་རེད། ཨ་ནི་ང་ཚོ་ངོས་ནས་ཡིན་ན་དེ་དེ་བཞིན་ནོར་རེད་མ་གཏོགས་གཞན་པ་ཅིག་གང་ཡང་ཡོད་མ་རེད། དེ་ནས་ད་བརྟན་བཞུགས་ཕུལ་བ་ཡིན་ན་དེ་ནས་ཆུ་བཞི་སྒང་དྲུག་གི་མིང་ཐོག་ནས་ཕུལ་ཐུབ་ཀྱི་རེད་མ་རེད་གསུང་ཡ་དེ་ལ། ང་ཚོའི་ངོས་ནས་ཆུ་བཞི་སྒང་དྲུག་རང་གི་མིང་ཐོག་ནས་ཕུལ་ཐུབ་ཡ་གི་འབད་བརྩོན་བྱེད་བསྡད་ཀྱི་ཡོད་ཞུ་ཡ་ཡིན། ཨ་ནི་བརྟན་བཞུགས་ཀྱི་འབུལ་ཚན་རེད། དེ་གའི་ཚང་མ་དེ་ད་ལྟ་གྲ་སྒྲིག་ཕུན་སུམ་ཚོགས་པ་བྱས་ནས་འགྲོ་དང་འགྲོ་བཞིན་པ་རེད། འོ་དེ་འདྲ་ཅིག་ཞུ་ཡ་ཡིན། ཐུགས་རྗེ་གནང་། གསེར་ཁྲི། གསེར་ཁྲི་འདུག་ཡ་ག་ལ། གསེར་ཁྲི་སྐོར་ལ་ཞུས་ཡོད་རེད། ཡིན་པས་ན་སྐབས་དེ་དུས་སྐྱབས་མགོན་རིན་པོ་ཆེ་ད་ལ་དྭགས་ལ་ཕེབས་རན་གྱི་ཁ་ཐུག་འདྲ་པོ་ཅིག་འཁེལ། ཨ་ནི་དེ་བར་དུ་དེ་ལ་དགའ་ལྡན་ཕོ་བྲང་གི་ངོས་ནས་ད་སྐྱབས་མགོན་རིན་པོ་ཆེ་མཇལ་ཁ་མི་ཆོས་དང་ཆོས་མང་པོ་བཏང་བསྡད་ཡོད་ཀྱི་ཁ་ཐུག་དེ་འདྲ་ཅིག་འཁེལ་བསྡད་ཡོད་དུས། དེ་ནས་བརྟན་བཞུགས་དེ་ཞལ་བཞེས་ཐོབ་སོང་ཟེར། གསེར་ཁྲི་དེ་སྐྱབས་མགོན་རིན་པོ་ཆེ་ལ་དྭགས་ཕེབས་མཚམས་ལ་ཨ་ནི་ཐུགས་ལྷོད་པོ་བྱུང་དུས་ཅིག་ལ་ཨ་ནི། ག་རེ་ཟེར་བ་ཡང་སྟེང་རིན་པོ་ཆེ་གི་བརྒྱུད་ནས་སྙན་སེང་ཞུས་ནས་ཨ་ནི་མར་ལན་ག་རེ་ཕེབས་པ་ཡིན་ན་ཨ་ནི་མར་ལན་སྤྲད་ཆོག་ལབ་ནས་ཡང་སྟེང་རིན་པོ་ཆེ་གི་བརྒྱུད་ནས་ང་ཚོ་ལ་མར་ལན་རག་རྒྱུ་བྱས་པ་རེད། ཡིན་པས་ན་ཡང་སྟེང་རིན་པོ་ཆེ་གིས་སྐྱབས་མགོན་རིན་པོ་ཆེ་ཐུགས་ལྷོད་ལྷོད་ཡིན་དུས་ཅིག་ལ་གནས་ལ་ཆོས་ཡོད་པ་དེ་100%རེད། ཡིན་པས་ན་སྐྱབས་མགོན་རིན་པོ་ཆེ་ངོས་ནས་དེ་གསེར་ཁྲི་དེ་བཞེས་ཀྱི་ཡིན་གསུངས་མི་འདུག་བཞེས་ཀྱི་མིན་གསུངས་མི་འདུག་དེ་འདྲ་ཡིན་དུས་ལ་ལ་དེ་ནི་ཁོང་རིགས་ཀྱིས་ལན་གང་ཡང་མ་བསྐྱོན་དུས་ཨ་ནི་ང་ཚོ་ངོས་ནས་ད་ག་རང་བཅར་དུ་དགོས་ཚུལ་ན་དམིགས་བསལ་གྱི་ཞུ་ཡ་མ་ཐུབ་བཞག་ས་རེད། ད་བརྟན་བཞུགས་དེ་ཡིན་བཞག་ས་འདྲ་པོ་ཅིག་བསྡད་ཡོད་རེད་ཞུ་ཡ་དེ་འདྲ་ཅིག་ཡིན། ལགས་སོ། གཞིས་འགོ་ཟུར་པ་སྐུ་ངོ་ཏོག་དགའ་ལགས་ཀྱིས་དྲི་བ་གནད་འགག་ཆེ་ཤོས་དེ་གཏོང་བ་རེད། ཡིན་ན་ལས་དེ་ང་ལྟ་བུ་ཅིག་གི་ལན་དེ་དཀའ་ལས་ཁག་པོ་ཞེ་དྲག་རེད། ཡིན་ན་ཡང་ང་རང་གི་བསམ་བསྡད་པ་དེ་ལ་དྲན་བསྡད་པ་དེ་ང་ཞིག་ཞུས་པ་ཡིན་ན། ང་རང་ཚོ་གི་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་ཟེར་ནས་མིང་ཆེ་པོ་ཅིག་དངོས་གནས་དྲང་གནས་ཡོད་རེད། མིང་དང་ལྡན་ཚུགས་པ་གི་ལས་ཀ་བྱས་ཡོད་རེད། བྱས་རྗེས་བཞག་ཡོད་རེད། ཡིན་ན་ལས་མཚམས་གཅིག་ལ་ཕྱི་ནང་གསང་གསུམ་གནོན་ཤུགས་མང་པོ་ཅིག་གི་འོག་ལ་མཐའ་མའི་གི་ཁོ་སྐྱབས་སུ་མེད་པ་ཅིག་གནས་སྟངས་ཅིག་ང་ཚོ་གསལ་པོ་གསལ་རྐྱང་རེད། ད་ལྟའི་གི་དུས་ཚོད་འདི་འདྲ་ཞིག་ཏུ་ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་དེ་གི་ཁྱབ་ཁོངས་སུ་ཡོད་བསྡད་མཁན་མི་དེ་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཀྱི་དང་། ཚུར་རག་རག་རུ་ཞིག་གི་གོ་སྐབས་འདྲ་བོ་ཅིག་གི་གནད་འགག་ཅིག་མཐོང་བསྡད་འདུག་དེའི་གི་བརྒྱུད་རིམ་གྱི་ནང་ལོགས་ལ་འཛམ་གླིང་རྒྱལ་སྤྱི་གི་ཆབ་སྲིད་ཀྱི་འགྱུར་འགྲོས་རེད། དེ་ནང་བཞིན་གྱི་རྒྱ་དཀར་ནག་གཉིས་ཀྱི་འཕྲོད་ཀྱི་རེད། དེ་ནང་བཞིན་གྱི་ཕྱོགས་གང་ཅིའི་ཐོག་ལ་བསམ་བློ་གཏོང་བ་ཡིན་ན་ཏན་ཏན་གྱི་ང་རང་ཚོ་གི་དེ་སྔོན་མའི་གི་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་ཟེར་མཁན་དེ་འདི་གི་སྒྲིག་འཛུགས་ངོ་བོ་གི་ཐོག་ལ་དེ་ནས་ག་རེ་ཟེར་དགོས་རེད། མིང་དེ་སླེབས་ཐུབ་རྒྱུ་གི་དུས་ཚོད་རྒྱུན་རིང་པོ་དགོས་ཀྱི་མ་རེད་བསམ་བསམ་ཞིག་ཚོད་ཐུབ་ཡ་ཞིག་མི་འདུག་ལགས་སོ། རང་འབོད་སྐུལ་ཟེར་ན་འདྲ་ཞིག་ཞུ་ཡ་ག་རེ་ཟེར་ན། ང་ཚོ་ ཕྲུ་གུ་གསར་པ་མི་རབས་གསར་པ་དེ་ཚོ་ཉར་དགོས་ཀྱི་འདུག་དེ་ཚོ་ལ་གལ་ཆེན་པོ་ཅིག་རེད་དེ་འདུག་ཟེར་ནས། དེ་ནས་ཤེས་ཡོན་ད་ལྟ་སློབ་ཡོན་སྤྲད་བསྡད་ཀྱི་དེ་ཚོ་ལ་སྒོར་མོ་ཆིག་ཁྲི་ལྔ་སྟོང་རེད་མ་རེད་བ། ཁྲི་གསུམ་རེད། 15000། འོ་15000 དེ་རེད། དེའི་གི་ཅིག་འདང་འོང་ཡ་ཟེར་ཕན་ཐོགས་སུ་ཞེ་དྲག་ཅིག་སེམས་པའི་ཙམ་གྱི་རེད་མི་ཚེ་ཞེ་དྲག་མི་འདུག་མ་འོངས་པ་ཏོག་ཙམ་ཅིག་དེ་ཚོའི་གི་ཐོག་ལ་ད་འོང་འབབ་ཡོད་བསྡད་རྒྱུ་དེ་ཚོ་བེད་སྤྱོད་ཏོག་ཙམ་ཅིག་དེ་ཚོའི་གི་ཐོག་ལ་ཤུགས་ཅིག་གཏོང་ན་ཟེར། ལྷག་པར་དུ་ད་ང་ཤེས་ཡོན་འགན་འཛིན་ཡིན་པའི་ཆ་ནས་ང་རང་གོང་གོང་མི་ཤེས་མཁན་གྱི་མི་ཞིག་རེད་དེ། ཡིན་ནའི་ལས་བསམ་ན་འདྲ་པོ་འདུག་དེ་འདྲ། ང་རང་ཚོ་མདོ་སྟོད་ཁོངས་སུ་གཏོགས་བསྡད་མཁན་གྱི་མི་རབས་གསར་པ་ཏོག་ཙམ་ཅིག་སློབ་སྦྱོང་ག་ལ་གང་འཚམ་ཡོང་མཁན་དེ་ཚོ་ཕར་ཕྱིའི་རྒྱལ་ཁབ་ནང་ལ་གང་དྲག་དྲག་གི་སློབ་ཡོན་གྱི་ཐོག་ལ་སློབ་སྦྱོང་བྱེད་རྒྱུ་གི་ཐོག་ལ་གོ་སྐབས་ཏོག་ཙམ་ཅིག་ཟིན་ཐུབ་ན་བསམ་རྒྱུ་གི་བསམ་འཆར་སྔོན་མ་བ་ཞུ་ཡི་ཡང་མ་འོངས་པ་བ་དེའི་གི་ཐོག་ལ་ཏན་ཏན་གྱི་འབྲེལ་བ་བྱེད་རྒྱུ་དང་དེའི་གི་ཐོག་ལ་ལས་འཆར་གྱི་གྲ་སྒྲིག་བྱེད་དགོས་འདུག་བསམ་རྒྱུ་གི་དམིགས་ཡུལ་ཡོད་ཟེར་དེ་འདྲ་ཅིག་ཞུ་ཡ་ཡིན་ལགས། ཁོ་ཟེར་རེད། ཡང་བསྐྱར་བཅར་འདྲི་ཅིག་ཞུ་ཆོག་གི་རེད། བརྟན་བཞུགས་གསུང་ཡ་དང་ད་ལྟ་ཆོལ་ཁ་གསུམ་གྱི་ནང་ནས་ཕུལ་ཡོད་རེད་ཟེར་ཅིག་གསུངས་འདུག་བ་ལ། རྡ་རམ་ས་ལ་ལ་ཆོལ་ཁ་གསུམ་ཟེར་མཁན་གྱི་སྤྱི་འཐུས་ཅིག་ཡོད་དེ་རེད་པས་ན། དེ་ནང་ལ་ད་ལྟ་རྡ་རམ་ས་ལ་ལ་ད་ང་ཚོ་མིང་ཁུར་བསྡད་མཁན་ཆུ་བཞི་སྒང་དྲུག་མིང་ཁུར་བསྡད་མཁན་དེ་བསྡད་ཡོད་རེད། དེ་ནང་ལ་རེད་བ་ལ། དེ་ནས་དེ་གི་མཉམ་དུ་དེ་ནས། ད་འདིར་དེ་མཉམ་དུ་ཡང་བསྐྱར་བྱས་ན་མཉམ་དུ་གནང་འགྲོ་དགོས་རེད། དེ་ལྷག་པར་དུ་འདིར་རང་གི་ད་ལྟ་མདོ་ཁམས་ཆུ་བཞི་སྒང་བསྟན་སྲུང་དང་བླངས་དམག་སྒར་ད་འདིར་ཡོད་བསྡད་པ་དེ་གི་མིང་ཐོག་ནས་ཁ་ཁ་ཕུལ་ཆོག་གི་ཡོད་རེད་མ་རེད། དེ་ངས་གསལ་པོ་ཅིག་གནང་མ་སོང་། ཆོལ་ཁ་གསུམ་ཟེར་ན་ད་ལྟ་རྡ་རམ་ས་ལ་ཡོད་བསྡད་པ་རེད། དེ་སོང་ཙང་དེ་གི་ད་ག་དུས་ཡིན་ན་ཅིག་ཆོལ་ཁ་གསུམ་ཆོལ་ཁ་གསུམ་ཟེར་ནས་ཅིག་གནང་བསྡད་པ་ཚོགས་འདུ་དེ་གི་ཚོགས་གནང་བསྡད་ཀྱི་འདུག་བ་ལ། དེ་ག་འདྲ་འདྲ་ཅིག་ཡིན་ན་གསལ་པོ་ཅིག་གསུང་རོགས་གནང་ཞུ་ཡ་ཡིན། དེ་ད་ག་རང་རེད། ང་ཚོ་ཐོག་མར་ཡར་བཅར་བའི་སྐབས་སུ་ཆོལ་ཁ་གསུམ་གྱི་བརྟན་བཞུགས་ཀྱི་ཕུལ་ཞོར་དེ་མཉམ་དུ་ཟེར་ཚེ་འོང་དུས་ང་ཚོ་ཟུར་དུ་ལྷག་བསྡད་པ་གི་རྣམ་པ་འདྲ་ཞིག་ཏན་ཏན་གྱི་བྱུང་རེད། དྲང་པོ་བཤད་ན། དེ་ཡིན་དུས་ང་ཚོས་མདོ་ཁམས་ཆུ་བཞི་སྒང་དྲུག་དབུས་ཀྱི་ངོས་ནས་ཡིག་ངག་གཉིས་ཀྱི་ཐོག་ལ། མདོ་ཁམས་ཆུ་བཞི་སྒང་དྲུག་ཟེར་དམངས་གཙོ་ཀ་བ་གསུམ་གྱི་གཞུང་འབྲེལ་གྱི་ཐོག་ལ་ངོས་ལེན་ཡོད་པ་དེ། དེ་ཡང་དེ་ནས་མདོ་སྟོད་རྒྱ་ཆེའི་མི་མང་གི་འོས་ཤོག་བླུགས་ནས་ནམ་མཁའ་ཡར་དང་ས་གཞི་འདི་དག་དེ་རིང་ནས་བཟུང་སྟེ་མདོ་ཁམས་ཆུ་བཞི་སྒང་དྲུག་རྒྱལ་ས་ལྡི་ལི་ལ་ཡོད་བསྡད་པ་འདི་ཡིན་ཟེར་བ་ནང་བཞིན་ཅིག་གི་ངོས་འཛིན་བྱས་བཞག་ཡོད་རེད། དེ་ཡིག་ངག་གཉིས་ཀྱི་ཐོག་ལ་ཡོད་རེད། དེ་ཡིན་དུས་ང་ཚོས་ད་ ད་ལྟ་མདོ་སྟོད་ཡིན་ཟེར་མཁན་མིང་སྐོང་པ་ཁུར་བསྡད་མཁན་དེ་སོགས་ཀྱིས་མཉམ་དུ་བྱས་པ་ཡིན་ན་དེ་རྩ་བ་ཉིད་ནས་འགྲིག་གི་མེད་ཟེར་ནས་དགའ་ལྡན་ཕོ་བྲང་ནང་ལོགས་ལ་ཡིག་ངག་གཉིས་ཀྱི་ཐོག་ལ་ཡར་ཞུ་ཚར་བ་རེད། ལན་ད་ལྟ་གནང་མ་སོང་། འོ་ད་དེ་རེད་སྐད་ཆ་རྡོག་རྡོག་རེད། འདུག་ཅི་ད། ཨ་ནུ་དགོན་པ་གྲགས་ཀྱི་ལ་ཡོད་ན་དེ་ཁོང་གི་ལ་གྱི་རེད་དེ། དང་པོ་ཀྱང་ཁོང་རེ་མཐོང་གི་སྒོ་ཡིན་གྲགས་མང་དུ་ཆུ་ཚད་དུ་ཨ་ནུ་དུ་ཆུ་མོ་ཆུ་ཁོང་རེད་ལ་ཆུ་ཁོང་ནང་ཐུབ་དེ་ཡང་ཐུབ་ཀྱི་དེ་ཁོང་དགོན་པ་གྲགས་ཀྱི་སྙིང་ཕ་མ་བརྒྱད་ཡིན་གྱི་རེད་ཀྱང་ཁོང་རེ་ལ་གྱི་ཁྱེད་དེ་འདི་ཀ་ནང་རེ་གྲགས་ཀྱི་འདི་ཀ་ཡང་ནི་རེད་དེ་ཀ་པ་དུ་མ་ཅི་པ་ན་ཅི་རེད་ལ་ཡང་གོ་ཐུབ་པ་ཡོད་ལེ། རེད་དེ་དེ་ངོ་མ་ཡོད་ན་ཡོད་ད་མ་མེད་ན་ཅི་ཅི་ཕེ་ཡ་རེད། དེ་གཅིག་ནས་ཉིན་ན་ཚེ་དོན་ཡོད་ན་ནི་བྱས་ན། རྒྱལ་བ་ལུང་པ་ལ་མ་བླ་ཆེན་གང་གི་གདན་འདྲེན་ཞུས་ཚར་ལ་ལུང་པ་དེ་ཚར་རྒྱབ་ལ། ཨ་མི་རི་ཀ་ཚང་ནས་ལོག་ཏུ་ལྷོ་ཡོང་ཟིན་ནས་ཁོང་ཆགས་རིགས་མི་ཚོའི་ཁ་ཅིག་ཡོད་པའི་ཕོངས་པ་ཁོང་ང་ཅག་ལ་བསྟན་པ་ལ་ཉི་ཚེ་གང་ཡིན་ཁྱོད་ས་སྟེང་བླངས་ནས་བརྗོད་འདུག་ག་ལ་དེ་རུང་ལ་གཞུང་རེད། དེ་རང་ཚོ་ད་མ་དཔེ་གཏོང་ནས་དེ་ས་ཐག་གི་སྐད་ཡོད་མ་སོང་། དེ་འཇོག་གི་ཨ་མི་རི་ཀ་དོན་ཚན་ཐོག་ངོ་རེ་ཁྱོང་ཐོག་དོན་ཚན་ཐོག་དོན་ཚན་ཐོག་པ་དེར་སྐད་རེ་བའི་དུས་ཀྱི་རྒྱ་མོ་ནང་ནང་དོན་ཚན་བདེ་ཐབས་མ་རུང་དེ་སོགས་པོ་དེ་དེ་ན་ཁྱད་ཆགས་ཀྱི་རེད་འདུག་ཡིན་པ་དེ་ལ་སྲིད་ཀྱི་མེ་མདའ་རྒྱལ་ས་ལྷ་ས་བྲག་ན་མེ་མདའ་ལོག་པ་འདུག་དེ་རྒྱལ་ནི་མི་རེད། གསུམ་པ་དེ་དེ་མ་བྱས་ཚར་ན་དེ་ནི་གོ་བ་ཁོང་ཚོ་སྐད་ལ་གནང་ཡོང་མོ། དེ་ནས་མི་མང་ལ་བཀོད་ཐུབ་ན་དེ་ནི་ལན་གྱི་ཆ་ཡོད། དེ་ནི་འདི་ག་རང་ཚོ་སྤོང་དེ་ནི་ད་དེ་ནི་གླུ་ནི་ཨ་ན་ཚ་ཚ་ཡི་རེད། ལྟ་ཞིབ་ཁང་གི་གདན་འདྲེན་ཞུས་ཚར་ད་ལོང་ཚ་ཚ་ཡི་ད་གཏོང་ཐུབ་པའི་དང་ཁོང་ཚོའི་རུ་བ་ད་བ་ལུ་ཚན་གྱི་ནང་དུ་མ་རེད། གང་པ་ལོ་ཀ་དང་གཅིག་གཉིས་ཡོད་རེད། དེ་དེ་ན་དེ་ནི་འདི་ག་རང་ཚོ་ནང་ལ་བྱུང་། ཡང་ན་དེ་ཚ་དེ་གོ་ལུགས་ཀྱི་ངང་ལ་འགྲོ། ནས་ལུགས་ཀྱི་ཅིག་ས་འདིར་བརྗེད་འགྲོ། ཁོང་རྣམ་པ་དེ་ཚང་མ་གང་ཡིན་ན་ཡིན་ལུགས་ཀྱི་དུ་མང་པོ་ཐག་བཅད་འོང་དེ་རེད། དེ་ཆུ་བོ་ཀ་ལི་ཀ་དང་ཀ་ལ་ཆུ་བོ་དེ་རེད་ལ། ཚ་དེ་ན་ཀོ་ཧ་ཀོ་བོ་དེ་དེ་ཁྱིམ་ཚུགས་ཨེ་དེ་བ་ནང་1999ལ་བ་ང་ཚོ་གོང་མ་དེ་ཧ་རི་དེ་འགྲོ་དེ་སྐད་ཆ་སུ་བཤད་འོང་ཟེར་ཁྱེད་ཚོ། རྒྱལ་བ་རིན་པོ་ཆེ་དེ་ནི་ཁོ་ནི་ཁང་པ་རེད་ཨ། ཁང་པ་རྒྱ་མང་པོ་ཟེར་ཚར་རེད་ཨ། ཁང་པ་རྒྱ་ལོ་མང་པོ་ཟེར་རེད་ཅི་ཁང་པ་མང་པོ་སུ་ནི་སྐད་ཨ་ཚོ་སྐད་ཧ་ཅང་ཡོད་པ་ཅིག་ཁོ་ཁྱེད་རང་ཁྱེད་ཅག་སུ་དེ་ནི་མགོ་མ་ཚོ་ཅིག་ཡིན་འདུག་སྐད་ཨ་ཚོ་སྐད་ཨ་ཚོ་དེ་འདྲ་ལ་སྐད་ཨ་ཚོ་ཁྱེད་ཚོ་ཁྱེད་ཁོང་སྐད་གྲགས་སུ་ཆེ་བོ་ཆགས་ས་སྐད་ལ་སྐད་ཨ་ཚོ་རང་ཚོ་ལས་གཏོང་བ་དང་དུས་ཀྱི་གཏོང་བ་ལོས་ཀྱི་བུ་ཁྲ་རིག་བསྟན་དར་སྐད་ཙམ་འདྲ་ནང་གི་མི་འདུག་མ་བཏང་། ཁྱོད་ཁོང་གི་མཚན་ཁྱོད་ལ་དུང་གི་དང་ངའི་སྐྱེ་བ་མང་པོ་ཆོད་པས་དེའི་སྐོར་ནས་ཚུལ་རེད། དེའི་སྐོར་ནས་དེ་ཁོང་རྣམ་པ་གཙོ་འཛིན་རྣམ་པ་ལྷན་དུ་སྐྱིད་པ་རེད། ད་དེ་འཛིན་དུ་ཁོང་ཁྱོད་ཁོང་སྲིད་ཚོད་དུ་ཚོད་ཚོད་ཁྱོད་ཁོང་སྲིད་ཚོད་རེ་རེ་ནས་མི་འདའ་སྐྱོ་སྐྱོ་བ་ཚེ་ཁོང་གི་སྒང་སྐྱོ་ག་དེ་ཁྱོད་ཁོ་ཁྱོད་ཁོ་ཚོད་མི་འདའ་གི་དུ་ཁོང་མི་ཡོང་བ་དེ་དེ་ཚོ་ད་ཁྱེད་ཚོད་ཡོད་མ་རེད། དེ་མ་རྩ་དུ་ཚིག་དོན་ཡོད་པའི་བཀའ་དེ་འདྲ་ཞིག་གི་དེ་ལྟ་བུ་ཏན་ཏན་ཧ་གོ་བ་ད་མང་པོ་མི་སྐྱེ་བས་ན་དེ་ལྟ་བུ། བཀའ་སེང་གེ་དང་དེ་ཚོ་གཞུང་བསྟེན་མཁན་དེ་ཚོ་ལས་ཨོ་ཡ་ཁོ་རང་གཅིག་ཕ་དཔལ་འབྱོར་གཅིག་རུ་ཤ་ཤ་ཅིག་སྤྲད་ཐུབ་ན་ནི་ང་རང་ཚོ་ཕྲུ་གུ་དེ་ཚོ་ལ་དངོས་གནས་ཁོ་རང་ཕན་100%ཐོགས་ས་རེད་ཞུ་ཡིན། དེ་ཡིན་གཅིག་མིན་གཅིག་འབོད་སྐུལ་ཐོག་ནས་ཁོ་ད། ཨིན་ཇི་ནེར་ཟེར་མཁན་འདྲ་བོ་ཌོག་ཊར་ཟེར་ད་མཐོ་པོ་མཐོ་པོ་ཡོད་པ་དེ་ཚོ་སྐྱེ་མཁན་དེ་ཚོ་སྐུ་ངོ་དེ་ཚོ་ལས་ཁ་ཤས་ཕི་སི་སྤྲད་མི་ཐུབ། ཁ་ཤས་དེ་འདྲ་བྱས་ནས་ལྷག་འགྲོ་གི་འདུག་བ། དེ་ལྷག་མ་དགོས་ཅིག་བྱས་ནས་ནི་དེ་ཡིན་གཅིག་མིན་གཅིག་ཡིན་ཁྱེད་རྣམ་པས་གི་ནི་མ་དབུས་ཞུས་ན་འདྲ་ཁྱེད་རྣམ་པ་ཐག་བཅད་ཐུབ་ན་འདི་ཞེས་པ་དེ་ཞུ་ཡ་ཡིན། ད་ཅི་ད་གོ་ནང་གི་ཚེ་ཧ་གོ་བའི་རྒན་ལགས་ཁོང་གི་འཛིན་གྲྭ་12ཐོན་རྒྱུ་དང་དེ་ནས་མཐོ་སློབ་ཐོན་རྒྱུ་དེ་ཚོ་ལ་ལོ་རྟག་པར་ད་ཆོལ་ཁ་དབྱེ་མེད་ཀྱི་ཐོག་ནས་སྤུ་གུ་ཚོ་ལ་ཨང་དང་པོ་གཉིས་པ་བྱ་དགའ་ཅིག་གནང་ཐུབ་ན་ཡག་པོ་འདུག་གསུངས་སོང་། སོ་སོ་སྔོན་མ་ཡ་འོས་བླུག་མ་ལངས་སྔོན་ནས་སོ་སོ་ལ་བྱས་ནས་བསམ་བློ་ད་ག་རང་འཁོར་བསྡད་མཁན་ཅིག་ཡིན། དེ་ནས་སོ་སོ་ད་འོས་ཐོབ་དབུས་ལ་སླེབས་ནས་ད་ང་རང་ཚོ་ཆུ་བཞི་སྒང་དྲུག་མ་དངུལ་ནས་ཅིག་བལྟ་འོང་དུས། ག་རེ་ཟེར་དགོས་རེད། འཛིན་གྲྭ་12པའི་མཐོ་སློབ་ཐོན་ཚད་སྐོར་ལ་གནང་ཐུབ་ཡ་ཅིག་རེད་མི་འདུག་ད་ལག་པ་རིང་ཕུ་ཐུང་ཐུང་འདྲ་བ་ཅིག་ཆགས་བསྡད་ཤག་ཡིན་པས་ན་ད་ང་རང་ཚོ་ལ་གནང་བསྡད་པ་དེ་ད་ལྟ་དགོངས་པ་དང་མ་སོང་དང་པོ་དེ་ག་རེ་བཀོད་ཐུབ་ཡོད་རེད་ཞུས་པ་ཡིན་ན། དེ་ནས་ལོ་རེ་རེ་གི་ད་རྒྱ་གར་རྒྱལ་ཡོངས་ཀྱི་འཛིན་རིམ་12ཐོན་འོང་རྒྱུ་དེ་ནང་ལོགས་ནས་ད་ག་རེ་ཟེར་དགོས་རེད། བོད་ཡིག་རྩེ་ཕུད་དེ་ཚོ་ལ་དེ་ནས་ཨ་ནུ་མགོན་པོ་བཀྲ་ཤིས་ཀྱི་གཟེངས་རྟགས་ལ་ནི་ཆོལ་ཁ་རིས་མེད་ཀྱི་ཐོག་ནས་ འབོག་རེ་རེ་གནང་ཡ་དེ་འདྲའི་གྲོས་ཚོགས་ཀྱི་ལ་ནི་མི་འདུག་གོ་ད་ཚོགས་ཆེན་སྐབས་ལ་ད་ཐག་གཅོད་བྱས་ནས་དགོངས་པ་བཀོད་ནས་འགྲོ་བསྡད་པ་དེ་འདྲ་ཅིག་རེད་ཞུ་ཡ་ཅིག་ཡིན། དེ་ནས་ད་ལྟ་ཁོང་གི་ད་ཨེ་མེ་ད་དགོངས་དག་དེ་ག་རེ་ཟེར་དགོས་རེད། ཨེ་མེ་དང་ཌོག་ཊར་ཐོན་མི་དེ་ཚོ་ལ་སློབ་ཡོན་གནང་ཐུབ་ཀྱི་ཡོད་མེད་སྐོར་ཅིག་གསུངས་སོང་། དེ་ནས་ད་ལྟ་འདྲ་བོ་བྱས་ན་སྤུ་གུ་150་དེ་ཚད་གཞི་བྱས། དེའི་སྒང་དེ་ལ་ད་ལྟ་མཐོ་སློབ་ཐོན་པ་མ་ཟད། དེ་ནས་དེའི་སྒང་ལ་ད་ཨེ་མེ་ལབ་ར་གཙུག་ལག་རབ་འབྱམས་པ་ཕེབས་ནས་ལོ་གཉིས་དེ་ལ་གལ་སྲིད་སོ་སོ་སློབ་ཡོན་ཞུ་ནས་ཡོད་པ་ཡིན་ན་གནང་གི་ཡོད་རེད་ཞུ་ཡ་ཡིན། སོ་སོ་ངོས་ནས་ད་ཡང་ཡིག་ཆ་དེ་ཚོ་ཆ་ཚང་ཚང་དགོས་ཡ་དེ་གལ་ཆེན་པོ་ར། ང་དེ་འདྲའི་མཐོ་སློབ་ཀྱི་ལོ་གསུམ་དུས་སུ་རག་སོང་། ཨ་ནི་ད་ལྟ་ཨེ་མེ་ལ་འགྲོ་གི་ཡོད། དེ་ནས་གནང་རོགས་བྱེད་ཟེར་ཞུས་པ་ཡིན་ན། ཨ་ནི་ལོ་དང་པོ་གི་གྲུབ་འབྲས་དེ་དེ་ཚོ་དང་མཉམ་དུ་ད་ཡིག་ཆ་གི་ཆ་རྐྱེན་ཁ་ཤས་བཅོས་དེ་གས་དེ་ཚང་ཡ་ཕུལ་བ་ཡིན་ན་གནང་གི་ཡོད་རེད་ཞུ་ཡ་དེ་འདྲ་ཅིག་ཡིན། ཨ་ནི་དེ་སྐོར་ལ་ཡང་ཆད་ལྷག་འདྲ་ཤོར་ཡོད་ན་ཆ་རོགས་ཚོ་ནས་ཁ་གསལ་གནང་རོགས་གནང་ཞུ་ཡ་ཡིན། ད་ལྟ་ང་ཚོ་བོད་ཁམས་སྡེ་དགེ་ཕྱོགས་ལ་ད་ལྟ་ཆུ་རགས་ཟེར་ན་རེད། གློག་གི་ཆུ་རགས་དེ་ཡང་དེ་དུས་ཆུ་འགོ་དེ་ཡོད་རེད། དེ་ང་ཚོ་དེ་སྡེ་དགེ་ཐོག་པའི་གི་ངོས་ནས་ཡིན་ན་རྒྱ་གར་ནང་ལོགས་ལ་སྡེ་དགེ་ཐོག་པའི་གི་སྣེ་ཁྲིད། དེ་ནང་བཞིན་ཡིན་པའི་སྡེ་དགེ་ཐོག་པའི་སྡེ་དགེ་སྤྱི་ཡོངས་ཚང་མས་དེ་ལ་ངོ་རྒོལ་གྱི་རྣམ་པ་རྒྱ་ཆེན་པོ་ཅིག་བསྟན་ཡོད་རེད། མ་འོངས་པ་ལ་སྦ་ཁོག་ཆུ་བཞི་སྒང་དྲུག་གི་ངོས་ནས་ཨ་ནི་རྩ་བའི་ཆུ་བཞི་སྒང་དྲུག་ངོས་ནས་ཕྱག་བྲིས་དེ་འདྲས་མར་བཏང་བསྡད་པ་དེ་འདྲས་ཅིག་ང་ཚོ་མཐོང་སོང་། དངོས་སུ་མར་ཁོང་ལ་མར་བབས་བྱས་ནས་ཨ་ནི་ལས་འགུལ་སྤེལ་ཡག་གི་ལུགས་སྲོལ་འདྲ་བོ་དེ་འདྲས་གནང་གི་རེད་དམ་མ་རེད། ཨ་ནི་གལ་ཆེ་ཤོས་དེ་ལྡི་ལི་ད་ལྟ་བོད་ལ་མཉམ་འབྲེལ་རྒྱལ་ཚོགས་རེད། དེ་ག་ནང་བཞིན་གྱི་ཨེམ་བྷེ་སི་མང་པོ་ཡོད་རེད། འཛམ་བུ་གླིང་གི། དེ་ཚོའི་གྲས་ལ་ཡང་སྙན་ཞུ་སྤྲད་ཡག་འདྲ་བོ་དང་། ཨ་ནི་ཡང་གཅིག་དེ་མ་ཡིན་པ་གི་ས་གནས་ཁག་ལ་མར་སྐོར་སྐྱོད་གནང་བྱས་ནས་ལས་འགུལ་སྤེལ་བཅུག་ཡག་འདྲ་བོ་དང་། དེ་འདྲའི་གི་འཆར་གཞི་ཡོད་རེད་དམ་མ་རེད་ཟེར་ནས། འོ་དེ་གཅིག་དྲི་བ་དྲན་སོང་། ཁྱེད་རང་། རྒྱུན་ཞུགས་རྣམ་པ་ཚོ་གིས་ང་རང་སྐད་ཁུར་ནས་དེ་ནས་སྦ་ཁོག་ཆུ་བཞི་སྒང་དྲུག་དང་། ཕྱི་རྒྱལ་ཁག་ནས་རོགས་ཚོགས་དེ་འདྲའི་རག་གི་ཡོད་རེད་མེད་ན། ད་ལྟ་བར་དུ་ཕྱི་རྒྱལ་ཁག་ནས་རོགས་ཚོགས་དེ་འདྲའི་ཡོད་པ་ངས་གོ་མྱོང་མེད། ནི་མེད་པ་ཡིན་ན་མ་འོངས་པ་ལ་ཡང་དེ་འདྲའི་གི་རོགས་ཚོགས་འཚོལ་ཡས་ཀྱི་ཡང་ཅིག་རྣམ་པ་ཚོ་ལ་ཡང་འཆར་གཞི་དང་ཨ་ནི་མདུན་ལམ་དེ་འདྲ་ཡོད་ན་མེད་ན་ཟེར་འདི་འདྲ་ཅིག་ཞུ་ཡ་ཡིན་ལ། གི་ཚོགས་གཙོ་གིས་གསུངས་པ་ནང་བཞིན་རེད། ད་ལྟ་དངོས་སུ་འགྲོ་བཞིན་པ་དེ་འདྲའི་དེ་ནས་རོགས་ཚོགས་ཀྱི་ངོ་བོ་གི་ཐོག་ལ་དཔེ་ཆ་རག་ཤེས་པ་མ་རེད། ལེན་ཐུབ་ཤེས་པ་མ་རེད། ཡིན་ནའི་ལས་དབུས་ཀྱི་རྒྱུན་ལས་ཚོགས་གཙོ་གཙོ་བོ་གྱུར་པའི་གི་རྒྱུན་ལས་རྣམ་པ་དང་། ད་ལྟ་རྒྱ་ཆེ་མི་མང་ཁོངས་སུ་གཏོགས་བསྡད་མཁན་གྱི་དཔལ་འབྱོར་ཡོད་བསྡད་མཁན། འཇོན་ཐང་ཡོད་བསྡད་མཁན་དེ་སོགས་ཀྱིས་ང་ལ་ལོ་འདྲ་གཉིས་ལ་གསུམ་ལ་བཞི་ལ་ལྔ་ལ་ཟེར་དེ་འདྲའི་དེ་འདྲ་ཞིག་རིམ་པ་བཞིན་དུ་ད་ལྟ་བར་དུ་དེ་འདྲ་ཞིག་འགྲོ་བསྡད་ཤོར་རེད། དེ་ཡིན་དུས་ད་ང་ཚོ་ཁ་ཚང་སྐད་ཆ་གསར་པ་གཅིག་ལ་ང་ཚོ་ཤེས་ཡོན་གྱི་ཐོག་ལ་དེ་ནི་མ་འོངས་པ་དེ་ནས་ཕྱི་རྒྱལ་རོགས་ཚོགས་ཁག་དང་དེ་ཚོ་གི་འབྲེལ་ལམ་བཟོ་རྒྱུ་དང་། དེའི་གི་ཐོག་ལ་ནུས་པ་ཆེ་རུ་གཏོང་དགོས་རྒྱུ། དེའི་གི་ཐོག་ལ་ཏན་ཏན་གྱི་བཀའ་བསྡུར་བྱུང་སོང་ལ། དེའི་གི་ཐོག་ལ་ལས་འཆར་དེ་ད་འགྲོ་དང་འགྲོ་བཞིན་པ་རེད་ཟེར་ན། ད་ལྟ་གནས་སྟངས་དེ་འདི་ག་འདྲ་ཆགས་འགྲོ་ཧ་གོ་མ་རེད། དེའི་སོང་ནས་སྤྱི་ཚོགས་དེ་ཟང་ཟིང་ཆེན་པོ་ཕྲག་དོག་ཆེན་པོ་དེ་འདྲ་ཅིག་གནས་སྟངས་ཆགས་བསྡད་པ་ཡིན་དུས། དེ་ཚོའི་གི་ཐོག་ལ་ལས་འགུལ་སྤེལ་རྒྱུ་གི་འཆར་གཞི་འདུག་དེ་ཚོ་ཡོད་བསྡད་པ་རེད་ལ། ལྷག་པར་དུ་མཐོ་སློབ་ཏོག་ཙམ་ཅིག་ད་གིན་ངས་གོང་དུ་ཞུས་པ་ནང་བཞིན་གྱི་ཏོག་ཙམ་ཤེས་ཡོན་ཡོད་མཁན། ཏོག་ཙམ་འདི་འོང་ས་རེད་བསམ་སོང་ནས་ཏན་ཏན་དེ་བདག་པོ་བྱེད་དགོས་ཀྱི་འདུག་ཟེར་ནས། ད་ཕར་ཕྱི་རྒྱལ་ཁག་ལ་ཏོག་ཙམ་ཅིག་འགྲོ་ཐུབ་རྒྱུ་གི་འབད་བརྩོན་དེ་གནང་དང་གནང་མུས་ཆགས་ཀྱི་འདུག་འགྲོ་གི་རེད་ཟེར་ཞུ་ཡིན། རྣམ་པ་གཉིས་ལ་འབོད་སྐུལ་ཞུ་ཡ་ག་རེ་ཟེར་ན། ད་ལྟ་དབུས་ནས་ཡར་ལ་ཅིག་ཁྱབ་བསྒྲགས་དང་ག་རེ་ཡོད་ན་དེ་བས་ད་ལྟ་ཕོན་དང་དེ་ཚོའི་ནང་བཤད་གི་འདུག་བ། དེ་ཡང་ང་ཚོ་ཡོན་ཏན་མེད་པ་དེ་ཚོ་ལ་ཏོག་ཙམ་དཀའ་ལས་ཁག་པོ་རེད་འདུག་དེ་ཡིན་དུས་ཡིག་ཐོག་བྲིས་ནས་ནི་སོ་སོ་ལས་ཁུངས་ཀྱི་ཁ་བྱང་དེ་བཏང་འོང་ན། དེ་མར་ཀློག་ཤེས་ཀྱི་འདུག་བ། དེ་མ་གཏོགས་ཅིག་ད་འཕྲུལ་ཆས་ཀྱི་ལས་ཀ་དེ་ལས་དགོས་ན་ང་ལས་ན་ཁྱེད་རང་ལས་ཤེས་ཀྱི་མི་འདུག་དེ་འདྲ་བྱེད་དུས་ལས་ཀ་ལ་འཐུས་ཤོར་མང་པོ་འགྲོ་གི་འདུག་ཞུ་ཡིན། ད་ག་རེ་ཟེར། ང་ཚོ་གསལ་བསྒྲགས་ཚང་མ་དེ་ད་ལྟ་ཆོལ་ཁ་གི་ཚོགས་གཙོ་ལྷན་ཚོགས་ལ་ཡ་བརྗོད་རེད། ཚོགས་གཙོ་ལྷན་ཚོགས་དེ་ནང་ལོགས་ལ་ད་ས་གནས་ཁ་ཤས་བྱུང་བ་ཅིག་ག་ཚོད་རེད། དེ་གི་ཚང་མ་གི་ཚོགས་གཙོ་བཅས། ཚོགས་གཙོ་མེད་མཁན་དེ་ལ་ད་ཚོགས་གཞོན་དང་ཨ་ནི་དྲུང་ཆེ་གང་རུང་གི་མགྲིན་ཚབ་པ་བཅས། ཨ་ནི་དེ་ནང་ནས་ང་ཚོ་དབུས་རྒྱུན་ལས་11་དེ་ཡོད་རེད། ཨ་ནི་གསལ་བསྒྲགས་གཞུང་འབྲེལ་གྱི་གསལ་བསྒྲགས་ཚང་མ་དེ་དེ་ནང་བཏང་བཞག་དགོས་རེད། ད་ཚོགས་གཙོ་དེ་གི་བརྒྱུད་ནས་ཨ་ནི་ག་རེ་ཟེར་དགོས་རེད། ས་གནས་ལ་ཁྱབ་ཀྱི་ཡོད་པ་བཅས་ང་ཚོ་ངོས་ནས་ངོས་འཛིན་འདུག་སེ་བྱེད་དགོས་རེད། ཨ་ནི་ཡིན་པ་ཡིན་ན་ཁོ་ཡར་རྒྱས་ལ་ཐབས་མེད་ནས་མ་འོངས་པ་ཨ་ནི་ཡིག་ཐོག་ནས་མར་བཏང་བ་ཙམ་མ་ཡིན་པ་ཡང་བྱུང་སོང་ན་ཅིག་ས་གནས་སོ་སོ་ལ་ག་རེ་ཟེར་དགོས་རེད། ཨི་མེལ་བརྒྱུད་ནས་བསྐུར་ཡ་འདྲ་པོ་དང་ཡང་ངག་ཐོག་ནས་མར་གསལ་བཤད་བྱེད་ཡ་འདྲ་དེ་འདྲའི་སྒང་ལ་ག་རེ་ཟེར་དགོས་རེད། འབད་བརྩོན་ཞུ་ཆོག་པ་ཅིག་ཞུ་ཡ་ཡིན། དེ་རིང་འདི་ལ་ཕེབས་པའི་གཙོ་བོ་ང་ཚོ་བོད་ཁམས་བཟོ་ལས་ཚོགས་པའི་ཚོགས་གཙོ་སྲས་རྣམ་པ་གཉིས། དམིགས་སུ་བཀར་ནས་དེ་ལ་འཚམས་གཟིགས་ལ་ཕེབས་པའི་མདོ་དབུས་ཆུ་བཞི་སྒང་དྲུག་དབུས་རྒྱུན་ཤེས་ཡོན་འགན་འཛིན་སྐལ་བཟང་ཤེས་རབ་མཆོག་དང་དབུས་རྒྱུན་བྱང་ཆུབ་རིན་ཆེན་མཆོག་སྡེ་དགེ་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་དབུས་རྒྱུན་ཟུར་པ་ཚེ་རིང་རྡོ་རྗེ་མཆོག་ལས་ཚོགས་པའི་ཚོགས་གཙོ་མཆོག་དགོན་སྡེ་ཁག་གི་སྐུ་ཚབ་རྣམ་པ། སྡེ་ནང་གཉིས་ཀྱི་རང་བདེན་ཚོགས་ཆུང་གི་ཚོགས་གཙོ་རྣམ་པ་གཉིས། དེ་ནས་འདི་ལ་ཡར་ཕེབས་པའི་ང་ཚོ་མདོ་སྟོད་མི་མང་ཡོངས་ལ་ས་གནས་ཆུ་སྒང་ཚོགས་པ་གསུམ་གྱི་ཚབ་ཞུས་ཏེ་བཀྲ་ཤིས་བདེ་ལེགས་དང་འདི་ལ་ཕེབས་པའི་ཐུགས་རྗེ་ཆེ་ཞུ་ཡས་ཡིན། དང་པོ་དེ་ལ་ང་ཚོ་སྲས་རྣམ་པ་གཉིས་ནས་དུས་རྒྱུན་དུ་མདོ་དབུས་ཆུ་བཞི་སྒང་དྲུག་ལ་ཤ་ཞེན་དང་རྒྱབ་སྐྱོར་ལམ་སྟོན་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ང་ཚོ་སྡེ་དགེ་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་དང་ལས་རིམ་ཚོགས་གཙོ་རྣམ་པ་གཉིས་ནས་ལོ་རྒྱུས་དང་བཀའ་སློབ་ཡག་པོ་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་སྡེ་དགེ་དཔལ་ལྡན་ལྷུན་གྲུབ་སྟེང་ཚོགས་ཁང་འདིའི་ནང་ལ་མཛད་སྒོ་རྒྱས་ཤིང་གྲུབ་ཐུབ་པ་དང་ཆོག་མཆན་དང་རོགས་པ་གནང་བ་ལ་སྡེ་དགེ་ལས་ཁུངས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་དམིགས་བསལ་གྱིས་ང་ཚོ་དེ་རིང་འདིར་སྐྲ་དང་འབྲས་སིལ་ཞིམ་པོ་བཟོ་ཐུབ་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། མཐའ་མ་དེ་ལ་ཡང་བསྐྱར་ཅིག་དེ་ལ་ཕེབས་པའི་ང་ཚོ་མི་མང་ཡོངས་ལ་ས་གནས་ཆུ་སྒང་ཚོགས་པ་གསུམ་གྱི་ཚབ་ཞུས་ཏེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་དུས་དགོང་དྲོ་གཅིག་རྒྱུན་ལས་གཅིག་བྱས་མ་རེད། གཅིག་མ་རེད། སུ་རེད་ཚོགས་གཙོ། ཚོགས་གཙོ་དེ་ཁོ་ལ་རེད་བ། ཁོ་ལ་འོ། ཁོ་ལ་སོང་ད་ད། ད་ཚོགས་གཙོ་ཡག་པོ་རག་འདུག་ཨ། ད་ཅི། ཁམས་པ་ནང་གི་ད་ཡིན་ན་མེད་ན་གཅིག་རག་ཁོ་ལ། ད་རེད། ད་ཅི་མི་500་600་ནང་ཁ་ཤས་ཁ་ཤས་ཡོང་ཆ་སོང་བ་རེད་ཐུག་མ་རོ། རེད། ད་ཇི་ལྟར་ང་ཚོ་འགྲོ་སྟངས་དེ། སྔོན་འགྲོ་དང་ཆ་ཚང་མ་འགྲོ་ན་ཡང་ངེད་ཀྱི་དེ་རག་གི་ཡོད་མ་རེད། ཁ་ཤས་ཡང་ད་ལྟ་སྔོན་འགྲོ་ཡོང་ནས་ད་ད་ལོ་འདི་ཕལ་ཆེར་ཤ་ཞེན་ད་ལྟ་གནང་བསྡད་ཡ་འདི་ཤ་ཞེན་ལོ་བདུན་རེ་བྱས་པ་ཐེངས་མ་དྲུག་པ་འདྲ་པོ་ཅིག་རེད། ཤེས་བྱ་རིན་པོ་ཆེ་གནའ་སྔ་ནས་1988་དེ་བ་ནས་ཨ་མེ་རི་ཀ་དང་དབྱིན་ཇི་ལུང་པ་དེ་ཚོ་ནས། མཚོ་པདྨ་སྦི་རི་ཁུལ་དུ་བཀྲ་ཤིས་ལྗོངས་ད་བཀྲ་ཤིས་མི་གཉིས་རེད། དེ་ནི་དེ་མིན་གྱི་ཁ་ཤས་བལ་ཡུལ་དུ་ས་མཚམས་དུ་ད་ཕ་གི་ཅི་ཟེར་གི་འབྲས་ལྗོངས་ཕ་གི་ཡར་ཞིག་དེ་ཁ་ཤས་ལ་དྭགས་དེ་འདྲ་ཞིག་གོ་ཤེས་ཁ་ཤས་ལྷོ་ཕྱོགས་དེ་མི་གཉིས་འགྲོ་མཁན་དེ་རང་རེད། དེ་རེད་ལ། དེ་ས་གནས་ས་ཐོག་རང་ཁོངས་སུ་ཡོད་པའི་རྒན་པ་རྒན་པ་ཆེ་ཡ་ཁག་སོ་ད་གནས་མཇལ་འདྲ་བོ་འདུག་པ་ཅིག་ཕུལ་བཞག་ཡ་ཅི་ཡོད་མ་རེད་ལ། བཀའ་སློབ་ཕར་གནང་བཞག་ས་ཟེར་བ་ཅིག་ཡོད་མ་ཅིག་ཁོང་ཡོད་མ་རེད། དེ་ནི་ཚབ་གཟིགས་གུས་ཞབས་དང་ཆེ་མཐོང་གི་དེ་ཚོའི་ངོ་བོ་ ཡག་པོ་རེད། རེ་བ་མུ་མཐུད་ནས་བཞག་ནས་ རེད་ལ། ཁོ་ཚོ་རེད། ཡག་པོ་རེད་བ། ད་ང་ཚོ་བོད་པ་སྤྱི་ཡོངས་ཀྱི་བོད་པ་ཚང་མ་དེ་འདྲ་རེད། ཆོས་ཀྱི་དགུང་གྲངས་འདྲ་བོ་བསམ་བློ་བཏང་ན་ཡང་། ཆོས་ཀྱི་དགུང་གྲངས་ཀྱི་ང་ཚོ་གི་ད་ངོ་བོ་དེ་ཡག་པོ་ཞིག་ནས་ཉར་ཚགས་བྱེད་དགོས་རེད་མ་གཏོགས་ལ། ཆོས་ཀྱི་དགུང་གྲངས་ཀྱི་མིང་ཉར་ཚགས་བྱེད་ཟེར་ད་མི་རབས་གསར་པ་ནང་ལ་དཔེ་ཉུང་ཉུང་ཆགས་འོང་དགོས་རེད་བ། དཔེར་ན་དགོན་པ་ཁག་འདྲ་བོ་ཅིག་ཡིན་ན་དགོན་སྡེ་གང་ག་ཡིན་གྱི་རེད། ཧི་མ་ལ་ཡ་གི་རི་རྐྱང་རྐྱང་རེད་བ། ཡང་མཚམས་མཚམས་ང་ཚོ་དཔེ་ཁྱད་མཚར་པོ་དེ། དཔེར་ན། ང་ཚོ་གསུམ་བཅུ་དུས་དྲན་ལ་སྐད་བསྒྲགས་ཐུབ་སོང་། དེ་ནས་ང་ཚོ་ད་སྔོན་མ་ཡིན་ན་བོད་པ་གྲྭ་པ་ཡོད་རེད་བ། ད་འགྲོ་གི་རེད་བ། ད་དེ་ནས་དེང་སང་ད་གསུམ་བཅུ་དུས་དྲན་ལ་ཤོག་ཟེར་ནས་སྐད་རྒྱག་འོང་ན་ཧི་མ་ལ་ཡ་གི་མི་འགྲོ་ཡ་རེད་བ། དངོས་གནས་བྱས་ན་ད་དེ་གནས་ལུགས་བསམ་བློ་བཏང་ན་ད་དེ་ཏག་ཏག་འགྲོ་གི་ཡོད་མ་རེད་བ། དཔེར་ན་ཧི་མ་ལ་ཡ་འདྲ་པོ་བྱས་ན་རྒྱ་གར་གི་མི་རེད་བ། རྒྱ་གར་གི་མི་དེ་ཨ་ནི་ཁོ་རང་ས་མཚམས་དེ་དང་ད་ལྟ་བོད་ཀྱི་ས་མཚམས་རེད་དེ། རྒྱ་དཀར་ནག་ས་མཚམས་རྙོག་དྲ་ག་ཚད་ཡོད་རེད། དེ་ནི་ད་ལྟ་ཧ་གོ་གི་མ་རེད་པ། ཧ་གོ་ན་ད་ཡང་རྙོག་དྲ་བཟོ་ས་འདྲ་པོ་རེད་བ། ཡིན་ནའི་དེ་ནི་ནང་གི་ཆོས་དགུང་གྲངས་དེ་འདྲ་ཞིག་མེད་རྫོགས་འགྲོ་གི་རེད་བ། ད་བོད་པ་ཡིན་ན་འདྲ་ཆོས་དགུང་གྲངས་ཡིན་ན་འདྲ་སུ་དང་སུ་ཡིན་ན་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པ་ཆོས་དང་རིག་གཞུང་དེ་ཉར་ཡ་བྱེད་ཡ་འདྲ་བོ་ཐབས་ཤེས་ག་རེ་འདུག་ལྟ་ན་ལས་ཀ་ངོ་མ་དེ་དེ་ལྷག་རེད་བ། ང་ཚོ་ད་ཞི་བའི་ཆུ་དེང་སང་མི་ལ་ཕར་ཚུར་ལོག་པ་ཁ་ལག་ཟ་ཡ་མེད། སློབ་སྦྱོང་བྱས་ནས་སྤུ་གུ་སློབ་གྲྭ་གཏོང་མ་ཐུབ་མཁན་དེ་འདྲ་ད་ཞེ་དྲག་ཉུང་ཉུང་རེད་བ། ཏོག་ཙམ་དཀའ་ངལ་འཕྲད་མཁན་ཁ་ཤས་མ་གཏོགས། ད་ང་ཚོ་བརླག་ཡ་ངོ་མ་དེ་བོད་ཀྱི་ངོ་མ་ག་རེ་བརླག་འགྲོ་དགོས་རེད་ཟེར་ན་ཆོས་དང་རིག་གཞུང་སྐད་ཡིག་བརླག་ཤེས་ཀྱི་ཡོད་རེད་བ། དེ་བརླག་སོང་ན་དཔེ་དཀའ་ལས་ཁག་པོ་རེད་བ། དེ་ཡིན་ན་ད་དེ་ཚོའི་སྐོར་ལ་ད་ལྟ་ཆོས་དགུང་གྲངས་ཀྱི་ཅིག་ལྷོད་ཡངས་འདྲ་བོ་སྤྲད་དེ་འདྲ་བྱེད་ཀྱི་འདུག་བ། དེ་དཔེ་ཡག་པོ་རེད་བསམ་འདུག་ངས་བསམ། ལྷོད་ཡངས་སྤྲད། ཆོས་དགུང་གྲངས་ཀྱི་ལྷོད་ཡངས་སྤྲད་ཡ་འདྲ་བོ་དང་རྒན་གསོ་ཁང་ལྟ་རྟོག་དེ་འདྲ་བྱེད་ཀྱི་འདུག་བ། ད་དེ་ཚོ་དཔེ་ཡག་པོ་རེད་བ། ད་ད་ལྟ་ཡག་པོ་འདུག་བ། ཆོས་དགུང་གྲངས་དེ་ད་སྔོན་མ་ཡིན་ན་བར་སྐབས་དཔེ་རྙོག་དྲ་ཡོད་རེད་བ། རེད། དེ་ད་དཔེ་ལྷིང་འཇགས་དཔེ་ཡག་པོ་འདུག་དྲག་ཤོས་དེ་འདྲ་འདི་རིང་ནང་ལོགས་ལ་ཁོང་ཚོ་རེད་ད། རེད། འདི་གས། ཡག་པོ་རེད་ད། དཔེ་ཡག་པོ། མི་ཡིན་ད་དགེ་རྒན་ཚོགས་པ་འགན་ཁུར་ནས་ལོ་དཔེ་མང་པོ་ཡིན་ཡོད་ད། ལོ་56། ད་དེ་25་ལས་ལོ་56་གི་དུས་དྲན་གྱི་དུས་ཡ་ཁོང་ཚོ་ལ་རེ་རེ་རེ་སྤྲད་ན་མ་གཏོགས། དེ་ཤི་མ་དེ་དེ་ག་ཚོད་རེད་ན་སྔགས་ཤོད་རེད། རེད། མི་ཚེ་རེ་དེ། ད་ལྟ་ཆུ་བཞི་སྒང་དྲུག་དབུས་ཀྱི་རྒྱུན་ལས་མི་འདྲ་གཅིག་གཅིག་ཡོད་རེད་བ། ལགས་སོ་ལགས་སོ། དེ་ཡིན་དུས་དང་པོ་ཡ། པ་ཁག་དང་ས་གནས་ཀྱི་མི་མང་དཔེ་མཐུན་ལམ་དཔེ་ཡག་པོ་ཡོད་ར། གཅིག་གིས་གཅིག་ལ་གཅིག་གིས་རོགས་རོགས་དགོས་དུས་ཙམ་པ་ཚང་མ་མཉམ་རུབ་བྱས་དཔེ་ཧང་སང་ཡོད་ར། རེད། དངོས་གནས་ཅིག་དེ་ས་ཆ་གཞན་པ་དང་མ་འདྲ། ང་རྒྱ་དང་ང་ཚོ་ཡི་མང་པོ་དེ་སྦྱང་གི་ཡོད། ང་ཚོ་དེ་ག་མེད་ར། མ་རེད། བླ་ཆོས་ཆོས་རེད། མ་རེད། ཁོང་གི་རེད། ཁ་ལ་ཐོང་། ཁོ། ལི་ལི་ཚོགས་དུ་དྲག་ཤོས་ཁོ་ཞིག་ཁྱེད་གང་ཡིན། རེད། ཡ། ཨ་ནི་ངེད་གཉིས་ཀྱི་མ་ན་ལི་ལ་དགོང་དག་དང་ཚེ་སྟོད་མ་དང་ནི་བདུན་འདི་བཀྲ་ཤིས་དང་དུ་ཟེར་ཁྱེད་ཚོ། ད་གཟོད་ཡང་ངོ་རྒོལ་མང་པོ་བཟོ་གི་རེད་ད། ཁྱེད་ཀྱིས་ངོ་རྒོལ་བཟོ་མི་གི་ཡིན། ཨོ་ཙི། ཀུ་ནི། མི་དེ་རིགས་ཀྱང་ལ་བཀྲ་ཤིས་ཀྱང་ད་དེ་ཡ་ཞིག་རེད་ལ། ཨ་རེད། དེ་ཁ་ཤས་ལ་དྭགས་འདུག་དོ་བསམ་ས་ཡོད་ད། ཕ་ཡུལ་ང་དུ་ཅིག་དེ་ལ་མི་ད་གཅིག་གཅིག་དུ་བགོ་བཤའ་བྱ་ཡོད་རེད། ཡ། ནི་སྟབས་ཡག་ཀྱང་ང་གཉིས་ས་ཆ་ཡག་ཡག་ཟེར་ཡོད་ཟེར་ཡོད། ཅོ་སྐད་ཅིག་ཅིག་གྲ་སྒྲིག་པ་ལ་ཡག་པོ་རེད་ཟེར། མེ་མོ་ཡག་པོ་འཛམ། ཡ། སྲས་རྣམ་པ་གཉིས་པ་ཕེབས་སོང་། ཡ། དེ་ནས་ཁྱོད་ཡོང་དུས་གཙང་ཟིག་ཡོང་འདུག་བས། ད་ལྟ་འདི་རེད། བལ་ཡུལ་ག་རེ་ཟེར་དགོས་རེད་ཁོ། ཚོགས་གཙོ་ད་ཉམས་མྱོང་ཆེན་པོ་རེད་བ། ཨོ་རེད། དེ་ནས་ད་ལྟ་ཁྱོད་ངོ་ལུགས་ཀྱི་ལས་ཀ་གཙོ་བོ་འགྲོ་དུས་ད་འདི་ཁོང་གི་དགོངས་པ་འགྲོ་དུས་འདི་དེ་རེད། དེ་འདི་ད་ག་རེ་ཟེར་དགོས་རེད་ཁོ། མ་འོངས་པ་ཁྱོད་ངོ་ལུགས་དེ་མི་རེ་གཉིས་ལས་དང་འགྲོ་ཡང་འགྲོ་དུས་ཤི་རྒྱུ་དགའ་རྟགས་བྱས་ལ་སོགས་པ་དེ་འདྲའི་གི་ཐོག་ལ་མང་ཟེར་འདུག་ས་ཆ་དང་གང་ཅིའི་གི་ཐོག་ལ་ཁྲིམས་དང་མཐུན་པའི་གི་ཐོག་ལ་ཁོ། ཡིག་ཆ་དེ་གཙང་མ་བཟོ་རྒྱུ་འཛིན་སྐྱོང་དེ་ཧ་ལས་པ་ཡག་པོ་ཆགས་འགྲོ་ས་རེད་བསམ་སོང་། ཁྱེད་ལས་ཀ་མང་པོ་འདུག་ཟེར་གི་རེད་ཁོང་། བྱས་ཙང་། ཅིག་གྲངས་ཀ་ཅིག་ཚུར་ལས་ཀ་ལས་འདུག་ཤོད་བསམ་གྱི་འདུག་དེ་ཉམས་མྱོང་ཆེན་པོ་རེད། ཁོང་ཡག་པོ་ཡོད་རེད། ཉམས་མྱོང་ཡག་པོ་ཡོད་རེད། དེ་མི་བརྟན་པོ་རེད་བ།